अरे भाई, मुख्तार सिंह का नाम सुना क्या है? अरे, मुख्तार सिंह वो आदमी है जिसके आते ही दुकानें बंद हो जाती है। མུ་བི་དང་ཚུར་སླེབས་སོང་ན་ཨ་ནི་སྤུ་གུ་ཚང་མ་མགོ་སྐོར་རུག་རུག་བྱས། ངས་སྒྲུང་བཤད་ཀྱི་རེད་ད། ཏང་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 ད་འདྲ་བོ་སླེབས་ད་ལ་བྱེད་རོགས། ཏང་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 མི་ཚེ་ད་ཚང་མ་བཏང་ར། དེ་དཀྱིལ་མ་ལ་སྒྲུང་བཤད་ཀྱི་བཤད་དཀྱིལ་མ་ལ་ར་ཨིན་ཊར་ཝེལ་གྱི་ཡོད་རེད། འདི་བཤད་ལ་སྐར་མ་5་རེད་ཟེར་ཡ། དཀྱིལ་མ་བཏང་སྤུ་གུ་དེ་གཅིག་ག་ད་ཡ་རྗེས་ལ་ཨིན་ཊར་ཝེལ་ཚར་འདི་ཤོད་ལ་ཡ་ལེགས་རེད། ཆུ་དུང་ག་བཏང་། ཆུ་དུང་ག་བཏང་། ཚེ་སྲུང་གི་ཕན་ཡ་དེ་ད་100%་རེད། རྒྱ་གར་དེ་ཚོ་ལ་ཡི་རེད། རྒྱ་གར་དེ་ཚོ་ང་ཚོ་དེ་ཚེ་སྲུང་ལ་མ་ཁོང་ཚོ་བུ་ལེཊ་པུ་རུཕ་ལ་ཡི་རེད། ཁྱེད་ཚོ་ག་བུ་ལེཊ་པུ་རུཕ་ང་ལ་རག་གི་རེད་བས་ལ་ཡི་རེད། འདི་མེད་མ་སྲིད་པའི་ང་ཚོ་གི་ཆག་ནད་ལ་དཔེ་མ་སྲིད་དེ་ཡོད་རེད། ཆག་ནད་ཡོད་བ། གནས་ཆུང་ཆག་ནད་ལ་དཔེ་མ་སྲིད་ཀྱི་དེ་ཡོད་རེད། བྱིན་རླབས་ཆེན་པོ། རྒྱ་གར་དེ་ཚོ་གི་དཔེ་ཡིད་ཆེས་བྱེད་ཀྱི་རེད། ཁོང་ཚོས་ང་ཚོ་གི་དེ་ཆག་ནད་དེ་ཅིག་ཤོད་ན་ལུ་ཨ་ནི་གུར་དེ་ཡོད་ན་ཨ་ནི་ཐ་ཐ་ལ་འདི་གར་ཞིག་རེད་བ། འབོམ་འདྲ་བོ་ག་རེ་བརྒྱབ་ན་དངོས་གནས་བ་རི་མོ་བྲིས་ཀྱི་འདྲ་བོ་ཡོད་རེད། ད་དཀྱིལ་མ་གླིང་མ་ཐ་ལ་མགོ་སྐོར་འདི་ཁོ་རང་། འདི་གི་ཆག་ནད་ཀྱི་རྒྱབ་སྐྱོར་གྱི་ཆག་ནད་བཞག་སྐྱོར་གྱི་ས་ཆ་ཕྱི་ལོགས་ལ་མ་ཞིག་ཁྱེར་མ་རེད། ག་དུས་ནས། འདི་ལ་འདི་ག་ལ་ཡང་ཁོང་ཚོ་རྒྱ་གར་གྱི་ལག་སྟངས་ད་ག་ར་རེད། ཡང་རྒྱ་གར་དམག་མི་འདི་ཚོས་ད་ཁྱེད་ཚོ་འགྲོ་གི་ར་ང་འགྲོ་གི་ར་ད་ཨབ་ལུག་ཇ་ར་ཡིན་ན་ཨབ་ཀ་ཅ་ཝལ་དེ་འདུག་ལ་ཡིན། ནི་དེ་པེན་ཤན་ད་འདི་རག་གོ་རེད། པེན་ཤན་རག་གོ་རེད། ད་འདི་དེ་ཧྥ་རན་སི་ནས་པེན་ཤན་རག་གོ་རེད། པེན་ཤན་རག་གོ་རེད། ད་ཡིན་ནའི་ཉུང་ཉུང་ཅིག་མི་ཤེས། སྔོན་མ་ང་ཚོའི་སྐབས་ཀྱི་གླ་ཆ་གི་པ་བ་ཁོང་ཚོས་པེན་ཤན་སྤྲད་རེད་བ། སྔོན་མ་དེ་ཚོ་ལ་ཡི་གེ་བཏང་དགོས་རེད་བ། ཡི་གེ་དེ་རིང་བཏང་དེ་རིང་གི་ང་རང་གི་ཕི་ལིང་དེ་རིང་བྲིས་ན་ར་ཟླ་བ་གཉིས་རྗེས་ལ་མ་ཤར་འོང་མ་ར་ཕ་གི། ཐག་རིང་ས་ནས་སླེབས་ཡིན། ང་ལྷ་ས་མཇལ་བ་ཡོང་ཡིན། ང་རྒྱ་གར་ཡུལ་ནས་སླེབས་ཡིན། ད་ལྷ་ས་མཇལ་བའི་དུས་ལ། ཚང་མ་ལ་ཧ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 ་ཆང་ཞིག་གནང་དང་། ཚང་མ་ལ་ཧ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 ་ཁ་ཅིག་སྐོམ་སོང་། ཚང་མ་ལ་ཧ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 ་ཆང་ཞིག་གནང་དང་། ཚང་མ་ལ་ཧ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 ་ཁ་ཏེ་སྐོམ་སོང་། ང་ཐག་རིང་ས་ནས་སླེབས་ཡིན། ང་ལྷ་ས་མཇལ་བ་ཡོང་ཡིན་ལ་ཞེས་བྱས། འདི་ར་ཕྱིས་སུ་བོད་ནས་འདི་བཏང་ཞེས་བཤད་དེ། ཁོ་རང་ཚོ་གི་ཀྱང་ཞེས། ཁྱེད་རང་ཚོ་ཁོ་ཚོས་ཞོག་ར། ཁོ་ཚོ་རེད། ཁོ་ཚོས་བ་འགྲོ་རེད་ད། ཁ་ང་ཚོ་དམིགས་བསལ་ད། འདི་ཧྥ་རན་སི་དང་དེ་སྔོན་ཆད་སླེབས་དུས་དམིགས་བསལ། མཉམ་དུ་ཀེམ་ར་རྒྱག་རོགས་དང་དེ་རིང་དམིགས་བསལ་ཡོད་མ་ར། ཀྲིག་ཅིག་དེ་ན་ངས་ཏག་ཏག་འདང་ས་རེད་མ་རེད་བསྟན་པ། ནའོ། དང་པོ་ཁྱེད་ལ་ཀོ་ཧྥེ་མཆོད་ན། Cheers. Santé ལ་བར་ད། ཧྥ་རན་སི་སྐད་ལ་santé། ཡིད་ཆེས་ཡོད་ལ་ཅེ། Cheers. ཉི་མ། ཁོང་ཚོའི་གི་Cheers དེ་ཕར་ཚུར་ཉི་མ་བྱུང་ཡས་དེ་དེ་གཅིག་གིས་གཅིག་ལ་ཡིད་ཆེས་ཡོད་པ་འགྲོ་བསྟན་ཆེད་དུ་བྱུང་བ་རེད་ད། དེ་ཕར་ལོ། ཡིད་ཆེས་ཡོད་ལ་ཤ་ཤ་ལ། ཡིད་ཆེས། ལའང་གི་ལ་ང་ཚོ་དེ་ག་འདྲ་ཞུ་བ། མའི་ཁལ་ཚང་མས་མའི་ཁལ་མའི་ཁལ་ཅེས་ཅེས་གསུང་གི་དང་། རེད་ད། མིང་ཐོ་རང་རེད། མའི་ཁལ་ལ་ནི་ཧ་གོ་མང་ཆེ་ངས་ར། བསྟན་འཛིན་རྒྱལ་པོ་ལགས་ཟེར། ང་ཚོ་དྲན་གྱི་འདུག་ང་ཚོ་སྔོན་མ་ཁྱིམ་ཚང་ལ་ཡོད་པའི་སྐབས་སུ་རྒྱ་ནག་གི་གསུང་བཤད་ནི་མང་པོ་ཉན་མྱོང་། མཉམ་དུ་དེ་འདྲ་དེ་ཡོད་པ། ཆོབ་དེ་འདྲ་ཡོད་པ། དགོད་བྲོའི་གཏམ་གླེང་དེ་འདྲ། ཡ། དེ་འདྲ་མང་པོ་ཉན་གོ་སྐབས་བྱུང་། དེ་འདྲ་མང་པོ་ཉན་མྱོང་། ཡ། གི་རྒྱ་ནག་ཉི་མ་ཆུང་དུས་སྐབས་སུ་སོ་སོ་གི་དྲན་གསོ་ནས་བྱས་བྱས་ནི་ཀར་གིལ་ལ་དམག་མི་ལ་ཕེབས་རེད་པ། རེད། དམག་མི་གི་དྲན་གསོ་དང་དེ་འདུག་སེ་ཅིག་ང་ཚོ་ཅིག་གླེང་མོལ་བྱུང་ན། རེད་རེད་རེད། ཡ་དང་པོ་འདི་ལ་ད་འདུག་སེ་ང་འདི་ལ་སྐད་བཏང་བ་འདི་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཁྱེད་རང་གི་འདི་YouTube channel འདི་ཡག་པོ་བྱས་ནས་མི་མང་པོ་ཞིག་གིས་འདུག་སེ་ལྟ་བ་འདི་ལ་ཡ་བསྔགས་བརྗོད་དང་ཨ་ནི་འདི་དང་མཉམ་དུ་འདུག་སེ་བྱེད་འགོ་བཙུགས་ན། རེད། ཨ་ནི་ད་ང་རང་གི་ལོ་རྒྱུས་ལབ་ན་ཆུང་དུས་ང་སྐྱེས་ས་འདི་ཡ་འདི་འབྲས་ལྗོངས་ར་གི་རྒྱལ་ས་སྒང་ཏོག་ལ་ཟེར་སྐྱེས་རེད། དེ་ནས་ཡ་ག་སུ་རེད། ར་བང་ལ་ལ་ནི་གཞིས་ཆགས་ཅིག་རེད། དེ་ལ་ཡ་སྤོས་རེད། ད་འདུག་སེ་ཆུང་ཆུང་ནས་ཕ་གིར་བྱས་ཡིན་ནས་སློབ་སྦྱོང་འདི་ཚོ་ཚང་མ་ད་དམག་སྒར་གྱི་སློབ་གྲྭ་ནང་ཕྱིན་པ། ཧར་བར་པུར། ཧར་བར་པུར་ད་ལྟ་ཕྱིས་སུ་ཆགས་རེད། སྔོན་མ་ཅ་ཀ་ར་ཏ་ལ་འདི་ལ་རེད་བ། Children School ལ་ཡོད་རེད། Children School ནང་སློབ་སྦྱོང་བྱས་འཛིན་གྲྭ་10་པ་བར་དུ། དེ་ནས་མ་སུ་རི་ལ་གང་ཚོད་plus2་ལ་རེད། 11 12་དེ་ཕ་གིར་བྱེད་ག་འགྲོ་རེད། མ་སུ་རི་ལ་འདི་CST། དེ་ནས་ལོ་གཉིས་ཕ་གིར་ནས་སློབ་སྦྱོང་བྱས། དེ་རྗེས་ལ་དེ་དུས་ཀྱི་ལུགས་སྲོལ་ལ་བྱས་ན་དམག་སྒར་ལ་བཏང་བཞག་པ་རེད། ཡིན་གཅིག་མིན་གཅིག་ཟླ་དྲུག་སློབ་སྦྱོང་ལ་ནི། ཟླ་དྲུག་ལ་ཁ་ཤས་མ་ཤེས་ལོ་དྲུག་དང་འདི་ལས་མང་ང་ལྷག་ཡོད་རེད། མང་ཆེ། ད་ཟླ་དྲུག་སློབ་སྦྱོང་ལ་འདི་ལ་ང་ཚོ་དེ་དུས་ནས་སི་ཀོ་ལར་ཤིབ་འདྲ་བོ་དེ་འདྲ་བྱེད་དགོས་རེད། ཡིག་ཚད་འཛིན་གྲྭ་12་ཐོན་པ་དང་ཨ་ནི་པར་སེན་ཊེཇ་ད་བརྒྱ་ཆ་ཡག་པོ་ཡོད་ཡོད་ནི་ཚོ་ལ་གཞུང་གིས་སྦྱིན་བདག་བྱས་ནས་ཨ་ནི་མཐོ་རིམ་བཏང་དགོས་རེད་བ། ཀོ་ལེཇ། ད་འདི་འདྲའི་ནང་ལ་ཨ་ནི་མ་ཚུད་མཁན་འདི་ཚོ་དམག་སྒར་རང་ལ་ལྷག་འགྲོ་བ་མང་ཆེ་འདྲ་བོ་འདི་འདྲ་རེད། ཡིན་ནའི་ང་ཚོ་དེ་དུས་ང་ཚུད་རེད། ཚུད་ཡ་ད་56་རེད་ཚར་རེད་ཚར། ཨ་ནི་ཚུད་ནས་ད་ཏིས་ཅིག་ང་ཚོ་རྗེས་ལུས་འདྲ་བོ་ཅིག་ཐེབས་ནས་ཨ་ནི་དུས་དུས་བྱས་བྱས་སློབ་སྦྱོང་འདི་ང་ཚོ་ཀོ་རེ་སི་པོན་ཌེན་སི་འདྲ་བོ་ཕྱིན་ད་ཅན་ཌི་གར་ཀོ་ལེཇ་ལ་ར། ཡིན་ནའི་དམག་སྒར་ལ་མུ་མཐུད་བསྡད་རེད། ཨ་ནི་ད་ཡར་འཛུལ་དུས་ང་ལོ་19་ཟིན་གྱི་རེད། དམག་མི་ནང་ལ། འཛིན་གྲྭ་12ལོ་19ལ་ང་ཐོན་པ་ར། དེ་ནས་ཡ་གི་ནས་ག་ལ་དམག་སྒར་ནང་ལ་ད་འདུག་ག་ཚོད་ང་ཚོ་གི་ཊེ་ནིང་འདྲ་བོ་ཚར་བ་དེ་རྗེས་ལ་ད་ང་ཚོ་བྷ་ཊ་ལི་ཡན་ནས་རུ་ཤོག་ལ་བཏང་གི་རེད། རུ་ཤོག་ལ་བཏང་དུས་འདི་ནང་ལོགས་ལ་ཡ་དེ་དུས་དར་བསྡད་པའི་སྐབས་ལ་བེན་ཌི་དར་བསྡད་ཡོད་རེད། ཇེ་ཛི་བེན་ཌི་ལབ་ཀྱི་རེད། ཁོང་ཚོས་ལབ་ཡ་ལ་ཇེ་ཛི་བེན་ཌི་ལབ་ཀྱི་རེད། ཡིན་ནའི་འདི་ནང་ལ་ང་ཚོ་ཇེ་ཛི་རང་མ་རེད། རྒྱ་གར་གཞས་གང་ཅི་བོད་གཞས་ཨིན་ཇི་གཞས་ཚང་མ་གི་ཊར་དང་ཌྲམ་སི་དང་པི་ཡ་ནོ་འདི་ཚོ་བརྡུང་བྱས་བཏང་གི་ཡོད་རེད་བ། བེན་ཌི་ཇེ་ཛི་བེན་ཌི་ལབ་ཀྱི་རེད་ལབ་ཡ། འདི་འདྲས་ང་ཚོ་གི་གངས་སེང་རོལ་ཚོགས་ལབ་ཡ་བྱས་རེད། འདི་གི་ང་ཚོ་གི་ག་ལབ་རེད། འགོ་ཁྲིད་མཁན་འདི་སངས་རྒྱས་ལགས་རེད། ཁོ་རང་འདི་རེད། ག་ས་སྐར་མ་གཉིས་ཡོད་རེད་བ། དེ་འདྲ་བྱས་ནས་ད་ང་འདི་ནང་ལ་དམག་སྒར་ནང་ལ་ག་ལབ་རེད། གཞས་བཏང་མཁན་གྱི་རུ་ཁག་འདི་ནང་ལ་ཡ་ཚུད་ཡ་གི་གོ་སྐབས་ཅིག་རག་རེད། འདི་རག་དུས་དང་པོ་ཉིད་ལ་ང་གཞས་ཞེ་དྲག་བཏང་གི་ཡོད་མ་རེད། ཆོབ་མང་ང་ཅིག་བླངས་གི་ཡོད་རེད་བ། 80 87 89 དོ་ནི་རེད་ད། དེ་དུས་ནས་ནི་ང་གཞས་རྒྱ་གར་གཞས་དེ་འདྲ་ཏོག་ཙམ་བཏང་གི་ཡོད་རེད། རྒྱ་གར་གཞས་ང་ཆུང་དུས་ནས་སློབ་གྲྭ་ནས་བྱས་ནས་བཏང་ཡ་དགའ་པོ་འདྲ་ཅིག་ཡོད། ཨ་ནི་འདི་ལ་འདི་ག་ལ་ད་ཁོ་ཚོ་གིས་ད་འདི་ན་ང་འདི་ན་ལ་ག་ཟེར་ན་ང་ཆོབ་འདི་འདྲ་སློབ་གྲྭ་སྐབས་འདི་འདྲ་རང་མེད་རེད་བ། ད་ལོ་རྒྱུས་འདྲ་བོ་ཆུང་ཆུང་འདི་འདྲ་བཤད་ན་སྤུ་གུ་ཆུང་ཆུང་འདི་འདྲ་ལ་ངས་ཇོག་བླངས་འདི་འདྲ་རྩེད་མོ་རྩེ་འདྲ་མང་པོ་ཞིག་བྱེད་མྱོང་རེད་བ། ཨ་ནི་འདི་འདྲའི་མུ་བི་འདྲ་བོ་ཅིག་ལྟ་ག་འགྲོ་བ་རེད་ཅེ་ན་ང་འདི་འདི་ཀླད་པ་ཨོ་ཙི་དྲག་ག་དྲན་རེད། ད་སློབ་སྦྱོང་ཞེ་དྲག་མེད་དེ་ཡང་དེ་དུས་ངག་ཐོག་ལམ་སང་སླེབས་ནས་ངས་ཅིག་མུ་བི་ལྟ་ཚུར་སླེབས་སོང་ན་ཨ་ནི་སྤུ་གུ་ཚང་མ་མགོ་སྐོར་རུག་རུག་བྱས། ངས་སྒྲུང་བཤད་ཀྱི་རེད་ད། མུ་བི་དེ་སྐོར་ལ། མུ་བི་དེ་སྐོར་ལ་ངས་ཨེག་ཊིང་བྱས་མིའུ་ཟིག་བྱས་ཚང་མ་ཡོད་རེད། དཀྱིལ་མ་ལ་ཏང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 ་ད་འདྲ་བོ་ལེར་ད་ལ་བྱེད་ར་བ། ཏང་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 མིའུ་ཟིག་ད་ཚང་མ་བཏང་ར། དེ་དཀྱིལ་མ་ལ་སྒྲུང་བཤད་ཀྱི་བཤད་དཀྱིལ་མ་ལ་ར་ཨིན་ཊར་ཝེལ་གི་ཡོད་རེད། དེ་བཤད་ལ་སྐར་མ་5་རེད་ཟེར་ཡ། དཀྱིལ་མ་བཏང་སྤུ་གུ་དེ་གཅིག་ག་ད་ཡ་རྗེས་ལ་ཨིན་ཊར་ཝེལ་ཚར་ལ་འདི་ཤོད་ལ་ཡ་ལེགས་རེད། ཆུ་དུང་ག་བཏང་། ཆུ་དུང་ག་བཏང་། ཨེ་འདྲ་ཅིག་ཡ་ཡེ་འཇོག་ག་ད་གང་ཅི་ང་ཆུང་ཆུང་རང་ཡིན་ར་དེ་གི་འདི་འདྲས་ལ་དགའ་པོ་ཡོད། ད་གང་ཅི་འཁྲབ་སྟོན་ད་འདི་འདྲས་ལ་ལྟད་མོ་ད་འདི་འདྲས་ལ་མང་ང་དགའ་ཆེ། ག་ལོ་རེད། ག་ལོ་རེད། ཨེན་ཊར་ཊེན་མེན་ཊི་གི་ཆ་ཞིག་བྱས་ར་གཞས་བཏང་ཡ་ད་ཆོབ་བླང་ཡ་ད་འདི་འདྲས་ལ་དགའ་ཆེ་ར། ཨ་ནི་འདི་ལ་འདི་ག་ལ་སློབ་སྦྱོང་ལ་དོ་སྣང་ད་ཡོད་རེད། འདི་མཉམ་དུ་ང་མང་ང་འདི་ང་རང་གི་དམིགས་ཡུལ་འདྲ་བོ་ད་ག་ཡི་མ་རེད། ཡིན་ནའི་བསམ་བློ་ནང་ལ་ཨེ་འདྲས་འཁོར་འདི་ཆུང་ཆུང་སྐོར་ང་ཨེག་ཊར་བྱེད་ཀྱི་ཡིན་འདྲ་འདྲ་བོ་བྱེད་ཨ། ཨ་ནི་མི་ཚོ་ལ་ག་ལོ་ཆོབ་བླང་ཡ་ད་རྒྱ་གར་གྱི་གློག་བརྙན་འཁྲབ་མཁན་འདི་ཚོ་གི་སྐད་འདི་ཚོ་ཀོ་པི་བྱས་ནས་ཡང་ད་མི་མི་ཀྲི་བྱེད་ཡ་ད་འདི་འདྲ་དཔེ་དགའ་པོ་ཡོད་ར། ག་བར་སིང་ལབ་ཀྱི་ཡོད་ར། དྲན་གྱི་འདུག་ཉི་མ་དེ་འདྲ་ཨ་མི་ཏཱ་བ་ཅན་དང་འདི་འདྲའི་ ཤོ་ལེ་ག་ཅིག་པི་ཞིག་ཅིག་ཡོད་ར། པིག་ཅར་ཤོ་ལེ་ལ་སྐད་གྲགས་ཤུགས་ཤུགས་ཆགས་ར། འདི་ག་ཅིག་ཌའི་ལོག་དེ་ཚོ་སྐྱོར། ག་བར་སིང་ལབ་ཀྱི་ཡོད་ར། ཁོ་གི་ཌའི་ལོག་དཔེར་ན་ཆ་བཞག་ན་མིའུ་ཟིག་ལས་རྒྱབ་ལོགས་ཏྲི་རང་གི་མིའུ་ཟིག་ད་ཚང་མ་ཤེས་ཡོད་རེད་ཁོང་ཚོ་ལ། कितने आदमी? सात दो और तुम तीन, फिर भी वापस खाली हाथ। क्या समझ के आया कि सरदार बहुत खुश होगा, शाबाशी देगा? क्या बेकार है हाथ तू। འདི་འདྲ་ཌའི་ལོག་འདི་འདྲ་ཀོ་པི་བྱས་དགའ་བོ་ཡོད་ར། ལད་ཟློས་བྱས་དགེ་རྒན་དང་འདི་འདྲའི་ག་ཅིག་ཀོ་པི་བྱས་ལད་ཟློས་བྱས་འདི་ཆོབ་བླང་དགོས་བླང་འདི་གི་ཡོད་ར། ཨེ་འདྲ་འདྲ་བོ་རེད། ད་སློབ་གྲྭ་ང་ལ་ག་རེ་ངེད་ཀྱི་རོགས་པ་ད་ང་མང་པོ་ཡོད་ར། ཧ་པ་པུ་སློབ་གྲྭ་ད་གཙང་ཡ་ག་ལ་ག་སམ་ལས་ཀྱི་ཡོད་ན་ང་ཚོ་གི་སྤྱི་འཐུས་ནང་བློ་བཟང་ཡེ་ཤེས་ལགས་དང་ཁོང་ཚོ་ང་ཚོ་དཔེ་འཆམ་པོ་རེད། ཨ་ནི་ཆོབ་འདྲ་བོ་བླངས་ཨེ་འདྲ་བྱས་ནས་ཁོང་ཚོ་ཧ་གོ་རེད། འདི་འདྲ་དཔེ་དགའ་པོ་ཡིན་ན་ཁོང་ཚོ་འདི་དམིགས་ཡུལ་ན་ཡོད་མ་རེད། ཁོ་གཞས་བཏང་མཁན་ཆགས་ལ་དམིགས་ཡུལ་ཡོད་མ་རེད། ང་རང་དམིགས་ཡུལ་མེད་རེད་བ། འདི་རྗེས་ལ་ཨེག་སི་ཌེན་ཊལ་ལི་ཆགས་ཡོད་རེད་བ། མ་དངུལ་ལ་འཛུལ་ཏེ་སྔོན་མ་སློབ་གྲྭ་ཐོན་སོང་ན་ཡིན་གཅིག་མིན་གཅིག་འགྲོ་དགོས་ཡ་འགྲོ་ཡོད་རེད་པ། ཡོད་རེད། འདི་དུས་ག་ལ་ཟླ་དྲུག་སློབ་སྦྱོང་ལ་ནི་འཛིན་གྲྭ་12ཐོན་ན་ཡིན་གཅིག་མིན་གཅིག་ད་འདི་རེད། ད་85ང་ཚོའི་སྐབས་ལ་མཐའ་མ་དེ་ཡིན་ན་ཧ་གོ་མ་སོང་། འདི་འདྲ་འགྲོ་ བུ་དང་བུ་མོ་ཆ་ཚང་རེད། བུ་གཅིག་པོ། བུ་བུ་མོ་གཉིས་ཀ་ཡིན་གཅིག་མིན་གཅིག་འགྲོ་དགོས་རེད། ཟླ་དྲུག་སློབ་སྦྱོང་འགྲོ་དགོས་རེད། ཨ་ནི་འདི་ནས་ཕ་གི་ནས་བརྒྱ་ཆ་ཐོན་ན་ཁོ་ཚོ་དམག་སྒར་ནས་མར་བཏང་གི་རེད། གལ་སྲིད་ཁོ་རང་ཚོ་སློབ་གྲྭ་གི་སི་ཀོ་ལར་ཤིབ་རག་སོང་ན་གཞུང་གི་ཨ་ནི་བཏང་གི་རེད། འདི་ནས་མར་ཚུགས་ན་སོ་སོ་ཕ་གི་ལ་བསྡད་དགོས་རེད། ད་འདི་ཡང་འཇོག་ཞུ་གི་རེད། དམག་མི་ནང་འཛུལ་དུས་བཅད་ཡོད་མ་རེད་ད། དམག་མི་སློབ་གྲྭ་ཐོན་མཁན་ཅིག་རེད་བ། མང་ཆེ་འཛིན་གྲྭ་12ཐོན་ནས་འཛུལ་གི་མེད་ལབ་མཁན་རྐྱང་རྐྱང་རེད། ཁོ་ཚོ་ད་འདི་དུས་ག་རེ་ཟེར་ན་ང་ཚོ་བཙན་དབང་ལབ་དགོས་རེད། ཕོར་སི་འདྲ་བོ་ཆགས་རེད་བ་ད། གལ་སྲིད་ཡིན་གཅིག་མིན་གཅིག་འགྲོ་དགོས་རེད། སློབ་སྦྱོང་བྱེད་དགོས་རེད། ད་དམག་མི་སློབ་སྦྱོང་ཡིན་གཅིག་མིན་གཅིག་འགྲོ་དགོས་རེད་ལབ་ནས། འདི་ལ་འདི་མ་འདོད་པ་མེད་རྒྱུ་མང་པོ་ཞིག་ཡོད་རེད། ང་ཚོའི་ནང་ལ་དཔེར་ན་ཆ་བཞག་ན་མི་གཅིག་མོ་ཊ་འགྲོ་གི་འགྲོ་གི་ཁོ་རང་གི་སྒམ་འདི་མར་གཡུག་འདི་ག་ལ་མར་མཆོང་མར་བྲོས་འགྲོ་མཁན་དེ་འདྲས་བྱུང་རེད། ཡིན་ནའི་ང་ཚོ་ཁ་ཤས་ད་ང་ཚུར་སླེབས་རྒྱུ་འདི་ཚོ་ནང་ལ་ད་མ་ཚུད་ཡ་ཐབས་ཤེས་བྱེད་ཡ་གི་ཡང་གོ་སྐབས་ཅིག་ཡོད་རེད། གང་ཟེར་ན་མེ་ཌི་ཀལ་ཊེ་སི་ཊི་ལབ་ཀྱི་ཡོད། དམག་མི་གིས་སོ་སོ་གི་ད་འདི་ལྟ་གི་རེད་བ། ཁ་ལོ་ཁྱེད་རང་ད་འཕྲོད་བསྟེན་གྱི་ཐོག་ནས་ཁྱེད་རང་ཆ་ཤས་ཚང་མི་འདུག་ལབ་ཀྱི་རེད། འདི་གི་ཆོབ་དེ་འདྲ་ཡོད་རེད། ད་ང་ཚོ་ནང་ལ་ད་འདི་ཞུས་ན་འགྲིག་གི་ཡོད་ཕལ་ཆེར། ཁ་སང་ངའི་རོགས་པ་དེ་ཚོ་རོགས་པ་སྐོར་ད་ཡང་ཁོ་ཚོའི་གོ་བོ་ན་འོང་པས་ད། ཁོ་ན་ག་ཡེ་ད་ཉན་ག་ས་མི་འདུག་ད་ཁ་ཚ་ན་པད་དེ་ཁོ་ར་ལོ་མང་པོ་ངས་སྐད་ཆ་རོ། ཨ་ནི་ད་ང་ཚོ་འདི་འདྲའི་ཁོ་ཚོས་ལ་ང་ཚོ་ཁ་རོ་རེད། གློ་བ་ན་ཚ་ཡོད་ན་གློག་པར་བརྒྱབ་ན་འདི་བྱེད་ཀྱི་རེད་ལབ་རོ། ད་ང་ཚོ་གློ་བ་ན་ཚ་ཐེབས་པའི་ཆེད་དུ་འཛིན་གྲྭ་12་ཁོ་ཚོ་ག་བ་ཡོད་ལ་ཁ་ཅིག་རོ། འཛིན་གྲྭ་12་ད་ང་ཚོ་ཁག་ཁག་རེད། དེ་ཚོ་ཌོག་ཊར་ལ་སྔོན་ནས་ལབ་བཤད་རེད། ཁོ་ཚོ་འཛིན་གྲྭ་12་རེད། ཁོ་ཚོ་རྫུན་མ་བཤད་ཀྱི་རེད། ཁོ་ཚོ་ཚུད་དགོས་རེད་ལབ་སྔོན་ནས་ཧ་གོ་བར། ཁོ་ཚོ་གིས་རྫུན་ཡས་ང་ཚོ་རྫུན་འདོད་མེད་པ་ད་ཁོ་ཚོ་གིས་ཧ་གོ་བར་ཚང་མ། དེ་ང་ཚོ་སྤུ་གུ་དེ་ཚོ་ག་རེ་བྱེད་རེད་ལབ་ན་ཐ་མག་བཏུང་དགོས་མ་རེད། ད་ཐ་མག་བཏུང་རྐང་བཙུགས་ད་གློག་པར་རྒྱག་གི་རེད་ལབ་ར། ཐ་མག་བཏུང་། མགྱོགས་པོ་མགྱོགས་པོ་ཐ་མག་བཏུང་འགྲོ། གློག་པར་དེ་དུ་བ་ཐེ་གི་རེད་ལབ་ཅོ། འཛིན་གྲྭ་12་ཐོན་ཚར་ད་ད་འདོད་དེ་འདྲས་རེད་ད་ཀླད་པ། དེ་འདྲས་ཡོང་གི་མ་རེད། གཅིན་པ་ཊེ་སི་ཊི་བྱེད་ཀྱི་རེད་ལབ་ར། གཅིན་པ་བརྟག་དཔྱད་བྱེད་ཀྱི་ལབ་དེ་ལ་དེ་ཚོང་ཁང་ནང་ལ་འགྲོ། དེ་ཚོང་ཁང་དེ་འདྲས་ཡོད་ར། དེ་འདྲས་ནང་དེ་ང་ཚོ་ཡི་བྱེ་མ་ག་ར་ཅི་ནི་ཁྱེར་ཡོང་། ཨ་ནི་གཅིན་པ་དང་ལ་ཊེ་སི་ཊི་ཊུབ་ལ་ཆུང་ཆུང་ཅིག་ལ་ཊེ་སི་ཊི་ཊུབ་ནང་བཏང་ར། དེ་ནང་ཅི་ནི་བླུགས་ཁྱེར་འགྲོ་གི་རེད། དེ་འདྲས་ད་ཕ་གི་ལ་ཁོ་ཚོ་གི་ཅི་ནི་ན་ཚ་ཐོན་གི་རེད་ལབ་ནི་ལབ་པ་རེད། ད་ཡང་དེ་འདྲ་ཅང་སོང་མ་ར། ཨ་ནི་ཕ་གི་ཊེ་སི་ཊི་བྱེད་མཁན་དེ་ལ་མི་དེ་ཚོ་གི་ག་རེ་ལབ་ད། སྤུ་གུ་གཅིག་ལ་ར། ཁོ་འདི་མགྱོགས་པོ་བྲེལ་བ་ཅན་སླེབས་ར། ཁོ་འདི་ཅེ་ར་ཁོ་རང་ཁོ་མིང་སྦྱར་བ་དེ་ལ་འདི་ཅེ་དེ་ག་ལ་མི་དེ་དོགས་པ་ཟ་འདི་ཁྱེད་ད་འདི་ལྟ་ད་ཅི་ནི་ཅི་ནི་བཏང་ད་ཡེ་སོ་གི་ལམ་སང་ཁོ་ར་ཁོང་ཁྲོ་ཟ་ད་ད་ག་རང་ལ་ཤོད་ར། གོ་ནི་བཏང་ག་རྒྱུ་ལ་ད་ཁོ་གཅིན་པ་དེ་ཡོད་མ་མི་གཞན་པ་ག་ཅི་ལོང་ཡེ་སོ། ད་དེ་འདྲས་ཆོག་ཡོད་རེད། འདི་འདྲས་ཆོག་འདི་འདྲས་ཆུང་ཆུང་ཞིག་བྱུང་ད་ད་ཐོག་རྒྱ་དྲན་ས་ང་ལ་ཤོད་ད་མ་ག་རྫུས་སྟངས་ཀྱི་ང་ཚོ། ཕྱིས་སུ་ཡིན་ན་ང་ཚོའི་སྐབས་སུ་ཡིན་ན་ཁོ་ཚོ་ཚུར་ལ་དཀའ་ལས་ཞེ་པོ་རྒྱག་འོ་ད། ཅིག་རྒྱུགས་ཤོག་ལས་བ་འགྲོ་ད་ཁོ་རང་ཚོ་ཅིག་གྲ་སྒྲིག་ཞེ་པོ་བྱེད་འོ་ད། རྒན་ལགས་སྐབས་སུ་མང་ཆེ་མ་ཚུད་ལ་གྲ་སྒྲིག་བྱེད་འོ་རེད་ཁོ་ཚོ། འོ་ད་དེ་འཛིན་གྲྭ་12་སྤུ་གུ་དེ་ཚང་མ་དེ་འདྲ་གཞན་པ་སྙིང་རྗེ། ད་ཡང་ཆོབ་ཚ་ཅིག་ལ་འཛིན་གྲྭ་12་ནང་ལོགས་ལ་ར་དངོས་གནས་ཁོ་ར་དབང་པོ་ཐང་པ་མེད་རྒྱུ་དེ་འདྲ་ཡོད་རེད། ཁ་ཤས་འཛིན་གྲྭ་12་མ་རེད་ད། ཁོ་ཚོ་རུ་བ་འདི་འཛུལ་ང་ཚོ་འཛུལ་བའི་སྐབས་ལ་མཉམ་དུ་ཁྱེར་ར། མི་གཅིག་ད་དཔེ་སྐོར་ལྐུགས་པ་རེད། ཤར་ལ་རྒྱུག་ལ་ནུབ་ལ་འགྲོ་མཁན་དེ་འདྲ་ཡོད་རེད། ཅིག་ཡ་སྐད་ཆ་ཡག་པོ་བཤད་མ་ཤེས་མཁན་འཐོམ་འཐོམ་ཅིག་དཔེ་དབང་པོ་སྐྱོན་ཅན་རང་རེད་ད། ཁོ་ང་ཚོ་མཉམ་དུ་འགྲོ་ར་ཅེས་ཞིག་ག་ཁོ་འཛིན་གྲྭ་12་རེད་ཟེར་པ་སི་བཏང་བཞག་ཞིག་ག་ཚང་མ་ཁོའི་ཚིག་རེད་དམག་སྒར་ནང་ལ། ཨ་ནི་དམག་སྒར་ནང་ལ་ང་ཚོ་གི་སློབ་སྦྱོང་བྱེད་པའི་སྐབས་ལ་ཊེ་ནིང་བྱེད་པའི་སྐབས་ལ་ག་ཚོད་བསླབ་ན་ཤེས་ཡ་ཡོད་མ་རེད། ག་རེ་ཡིན་ན་ད་ཁོ་སྐྱོན་ཅན་རང་རེད་འདུག་བ། ཨ་ནི་འུ་ཐུག་ནས་ཁ་ལག་པིར་ཕ་ནས། རྗེས་ལ་ཧ་གོ་ར་འཛིན་གྲྭ་12་མེད་པ་ཧ་གོ་ར། ད་ཡིན་ན་གཉིད་ལ་ཚུད་ཚར་བ། ཁོ་ནི་ཟླ་བ་ཁ་ཤས་ཤིག་རྗེས་ལ་ཁོ་རང་པིར། དེ་དུས་ཡན་བདག་ཉིད་ཚང་མ་ཨོ་ཕི་སར་འགྲོ་ལ་ཚང་མ་རྒྱ་གར་རང་རེད། རྒྱ་གར་རེད། རྒྱ་གར་གྱི་ཨེམ་ཆི་དང་ད་ནང་ལོགས་ད་ཨེམ་ཆི་ད་ན་ཚ་ད་འཕྲོད་བསྟེན་དུ་ཚང་མ་ཨེམ་ཆི་ཐོག་ནས་ཡིན་མིན་ཅིག་བྱེད་དགོས་ར། གཞན་པ་ཨིན་ཊར་བིའུ་འདྲ་བོ་འདི་འདྲ་ཚང་མ་ཡང་ཁོ་རང་གི་གསང་བ་གི་ལས་ཁུངས་ཅིག་ཡོད་རེད། དེ་ནང་ལ་བོད་པ་ཡོད་རེད། བོད་པ་དེ་ཚོ་དམིགས་བསལ་ལས་ཀ་དེ་དུས་གསང་བ་འགྲོ་ར། བོད་པའི་གི་དམག་མི་ཆ་ཚང་གསང་བ་འགྲོ་ར། རེད་རེད་རེད་རེད། དམིགས་བསལ་རྒྱ་གར་བོད་ར་བྱེད་ཀྱི་ཡོད་མ་ར། དེ་དུས་ཨ་ནི་ལས་འགན་གཙོ་བོ་འགྲོ་ག་ཅོ་བོར་ད། ག་ལོ་རེད་ད། ང་རང་ཚོ་ལ་གི་བས། དམག་མི། དམག་མི། ད་ང་ཚོ་གསང་བ་རེད་དེ་ནས་ད་ག་བ་ཡིན་ནས་ད་གནད་འགག་ཆེ་ས་ད་ས་མཚམས་ཚང་མ་ལ་ང་ཚོ་རྩེ་རྩེ་ལ་ག་ས་ག་ལ་བོད་པའི་དམག་མི་རང་བཏང་བཞག་ཡོད་ར། སྲུང་སྐྱོབ་བྱས་བྱས་ང་ཚོ་གི་དམག་མི་འདི་ལ་ཇ་དམག་ལབ་ར། གོ་རི་ལ་ལབ་ར། སྔོན་མ་དང་པོ་ཡིན་ན་གོ་རི་ལ་ཕོར་སི་ལབ་འདི་ག་ལ་ཇ་དམག་ར་བ། ཨ་ནི་འདི་དཔེ་ཁོ་ར་ཁྱབ་བསྒྲགས་བྱེད་ཆོག་གི་མེད་པ་དང་གཅིག་ད་རྒྱ་མི་དང་འདི་གི་འབྲེལ་བ་ཡོད་ར། ཨ་ནི་རྒྱ་མི་ནང་ལ་བོད་པའི་དམག་མི་འདུག་ལབ་ན་ཡང་འདི་གི་ད་ག་ཚོད་ཉུང་ཉུང་ཅིག་མ་གནས་མེད་ག་ལོ་སྦས་ཡག་གི་ང་ཚོ་གི་བྱས་རྗེས་བཞག་ན་གི་མི་ལ་ཤེས་གོ་མ་རེད། ཁོ་ཚོས་ཐོབ་ཐང་རག་གོ་མ་རེད་ང་ཚོ་ལ། དེ་དེ་དུས་གང་ཟེར་ན་གསང་བ་རང་བྱས། ཨ་ནི་གནད་འགག་ཆེ་ས་ཆེ་ས་ཅིག་གི་ཛ་དྲག་གི་གནས་ཚུལ་དེ་འདྲ་བྱུང་བའི་སྐབས་ལ་རྒྱ་གར་ནང་ལོགས་ལ་ག་བ་ཡིན་ན་ད་politically affected areas ལབ་ཀྱི་ར། ག་བ་ཡིན་ན་དེ་འདྲའི་སྲིད་དོན་གྱི་ཐོག་ནས་རྙོག་དྲ་ཡོང་ས་ད་སི་རི་ན་གར་འདྲ་བོ་ད་དེ་འདྲའི་རང་ལ་བོད་པ་མང་པོ་བཏང་གི་ཡོད་རེད། ཨ་ནི་དམག་མི་ལ་དྭགས་ལ་ཆ་བཞག་ན་glaciers ལབ་ཀྱི་ར། གྷི་ལེ་ཤར། སེ་ཆེན་གྷི་ལེ་ཤར་དེ་པ་ཀི་སི་ཐན་གྱི་ད་དེ་རོ་ས་མཚམས་རོ། དེ་ལ་བོད་པ་ཚོ་མང་ཆེ་བཏང་གི་རེད། གང་ཟེར་ན་ང་ཚོ་གི་སློབ་སྦྱོང་འདི་བྱས་ཨ་ནི་ཧའི་ཊི་ལ་ང་ཚོ་བསྡད་ཐུབ་པ་རེད་བ། རྒྱ་གར་ལ་བརྩིས་ནི་རེད། རྒྱ་གར་མི་10་དང་ང་ཚོ་མི་1་འདྲ་བོ་གཅིག་པ་འདྲ་བོ་ཅིག་རྩིས་རྒྱག་པ་རེད་ཁོང་ཚོས། གང་ཟེར་ན་རྒྱ་གར་མི་རི་སྒང་ལ་འགྲོ་ཡ་ལ་འགྲོ་ཐུབ་ཀྱི་མ་རེད། ཁོང་ཚོས་ང་ཚོས་གི་ཊེ་ནིང་བྱེད། རོག་ཀི་ལའིམ་བིང་བྱེད། ཚང་མ་བྱེད་ཀྱི་ཡོད་རེད་ང་ཚོ། ང་ཚོ་འདི་ལ་ག་རེ་ལབ་ན་ཀོ་མན་ཌོ་འདྲ་བོ་ཅིག་རེད་ད། བོད་པའི་དམག་མི་དེ། ཚང་མ་སློབ་སྦྱོང་ཚང་མ་ཤེས་དགོས་ར། གནམ་མཆོང་རྒྱག་དགོས་རེད། རྒྱ་གར་གྱི་ཨིན་ཕེན་ཊི་རི་ལབ་དུས་ཙམ་པ་གནམ་མཆོང་རྒྱག་དགོས་མ་རེད། ཁོང་ཚོ་ཁོ་རང་ཚོ་གནམ་མཆོང་རྒྱག་མཁན་གྱི་དམག་མི་རང་ཁག་ཁག་ཅིག་ཡོད་ར། པེ་ར་ཊུ་པར་སི་ལབ། འདི་ཚོ་མ་ཤེས་ད་ང་ཚོ་རྒྱ་གར་གྱི་ང་ཚོ་འདི་ག་རེ་ཚང་མ་ཆག་ཏུ་ཉག་ཏུ་ཚང་མ་ད། Jack of all trades ལབ་ཀྱི་འདུག་ཨ། ཚང་མ་སྦྱང་དགོས། ཚང་མ་སྦྱང་དགོས་རེད་ད། འོ་འདི་འདྲས་ལ་འདི་ག་ལ། ལག་ཆ་འདི་ཚོ་གི་དམིགས་བསལ་ཡག་ག་ཡོད་རེད། ག་རེ་ཐོབ་ཐང་ཡིན་ད་འདི་ཚོ་གཅིག་གི་འཛིང་ཡས་ད་འདི་འདྲས་ཀྱི་སློབ་སྦྱོང་གི་ཐོབ་ཐང་ཡག་ག་ཡོད་རེད་ནས་གླ་ཆ་གི་ཐོབ་ཐང་འདི་རྒྱ་གར་དམག་སྒར་ལ་ཡིན་པད་ཉུང་བ་ཡོད་རེད་འདི། ཁ་ཆེ་ནང་། ད་དེ་དུས་ང་ཚོས་འདི་བེད་ཁོ་ཚོས་དམག་མི་གི་དམག་སྒར་གི་ཆ་ཤས་རང་བརྩི་དགོས་མ་རེད། ད་དེ་ང་ཚོ་གི་བཤད་ད་འགྲིག་གི་ན་མོ་ཟེར་ད་དེ་གི་ར། ཡིན་ནའི་ཁོ་ཚོས་ང་ཚོ་གི་Home Affairs, Home Minister རེད། འོ་དེའི་ནང་ལ་ཚུད་འགྲོ་གི་རེད། པུ་ལིས་ཊའིབ་འདྲ་བོ་ཅིག་ད་ང་ཚོ་འདི་འདྲའི་འདྲ་བོ་ཅིག་བརྩིས་ནས་གླ་ཆ་འདྲ་བོ་ཅིག་པུ་ལིས་གི་གླ་ཆ་འདྲ་བོ་ཅིག་ཨེ་འདྲ་འདྲ་བོ་ཅིག་ཡིན་གྱི་རེད་བསམ་གི་འདུག་ཡིན་ནའི་གླ་ཆ་བེད་ཉུང་ང་ཡོད། ད་ཕྱིས་སུ་ང་ཚོ་བེད་གཅིག་པ་གཅིག་རྐྱང་ཆགས་རེད་ཆེ་ལ། ད་ཀར་གིལ་ཝར་ད་དེ་ཚོའི་རྗེས་ལ་དེ་བེད་ཁོ་ར་སྐད་གྲགས་ཆགས་ར། ང་ཚོ་ཨ་ནི་འཛམ་གླིང་གི་ང་ཚོ་བཀག་ཐུབ་གོ་མ་རེད། ད་གང་ཅི་ནིའུ་སི་ཤོར་འགྲོ་གོ་ར། མལ་ཊི་མི་ཌི་ཡ་མང་དྲགས་ནི་ག་བ་ག་ལིག་ཆགས་འགྲོ་གོ་ར། རེད། ད་དེང་སང་ད་བཀག་ཐུབ་ཡ་ཡོད་མ་རེད། SFF སྐོར་ལ་མང་པོ་མ་ཐོན་ས་ར། རེད་རེད། ད་ཕྱིས་སུ་དེ་བོད་པ་དམག་མི་ཡིན་པ་དེ་ད་རྒྱལ་རབས་པའི་གྲས་ཆགས་ཚར་ར། ད་ད་ཉག་ཟེར་མ་རེད། ད་ད་མ་དཔེ་མ་སྲིད་པའི་གི་ཁོ་ར་ཐོབ་ཐང་ད་ཚང་མ་དཔེ་ཡག་པོ་འདུག་དེ་ན་དེ་ནས་དམག་ཡིན་དེ་འགྲོ་མྱོང་ངས། ང་ད་ཀར་གིལ་གི་གཞས་བཏང་སོང་ངས། ཀར་གིལ་དམག་ས་ལ་འགྲོ་ནས་བཟོས་རྒྱུ་གཞས་འདི། འོ་དེ། དམག་རང་ལ། ཀར་གིལ་དམག་འདི་སྐོར་ལ་ཅིག་གསུངས་དང་། དམག་ཁོ་རང་སྐོར་ད་ག་ད་ངེད་ཀྱི་ཡང་ད་གཞས་འདི་བཟོས་ཡས་དེ་ང་རང་གི་མི་ཚེ་གི་གཞས་དང་ཤོས་དེ་ད་ག་ར་རེད། ཀར་གིལ། ཀར་གིལ། འདི་གཞས་ངས་གཞས་བཏང་དེ་གོ་ར་བེན་འདྲ་བོ་ཞིག་མ་གཞི་ང་རང་གི་འདི་CD་འདྲ་བོ་ད་འདི་འདྲ་ཅིག་ཡོད་མ་རེད། ང་ཚོ་ཀེ་སེ་ཊི་སྔོན་མ་ད་ཀེ་སེ་ཊི་རེད་བ། ཆུང་ཆུང་གྲུ་བཞི་དེ། འདི་ཕར་སི་ཊི་ད་ངེད་ཀྱི་མི་ཚེ་གི་གཞས་དང་པོ་དེ་ཀར་གིལ་གྱི་གཞས་དེ་ང་དམག་ས་ལ་འགྲོ་དུས་ང་ཚོ་ས་ཆ་ད་གནད་འགག་ཅིག་ལ་བཏང་རེད། ང་ཚོ་རེད་བ། ཀར་གིལ་རང་མ་རེད། ཀར་གིལ་གྱི་ད་ཉེ་འགྲམ་ད་པ་ཀི་སི་ཐན་ཚང་མ་སླེབས་ཚར་བ། འདི་གི་ས་ཆ་ཅིག་ལ་ང་ཚོ་བཏང་དུས་ང་ཚོ་ང་འགྲོ་དུས་ལ་དམག་སྒར་ལ་མེ་མདའ་ཡི་འཁྱེར་དགོས་རེད། གི་ཊར་བཅས་འཁྱེར། ཨ་ནི་ཊེབ་རི་ཀོཌ་ལ་ཀེ་སེ་ཊི་བླུགས་ས་ཅིག་ཡ་དེ་འདྲས་སྒམ་དེ་འདྲས་ཆེན་པོ་ཅིག་འཁྱེར། འདུག་སེ་འཁྱེར་ནས་འགྲོ། ཨ་ནི་ཕ་གི་ལ་ང་ཚོ་རྦད་དེ་ར་རི་སྒང་ལ་ཟླ་བ་མང་པོ་བསྡད་དགོས་ར། ཐོབ་རྒྱག་དགོས་ཡ་ང་ཚོ་བཏང་རེད་ར། ཨ་ནི་ཡ་གི་དེ་དུས་ད་དམག་རྟག་པ་ཡིན་དུས་འཛིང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 ་ཡས་ཡོད་མ་རེད། ད་གཅིག་གཅིག་ཕར་ལྟ་ཚུར་ལྟ་ནི་བསྡད་དགོས་ར། ད་ང་ཚོ་ས་མཚམས་སྲུང་བསྡད་དགོས་ར། ད་འཛིང་ས་ཁོ་ཚོས་བོམ་གཞུ་གི་རེད། ཚང་མ་བྱེད་ཀྱི་རེད། ང་ཚོས་ཁོ་ཚོས་བོམ་གཞུ་རྒྱུ་དེ་ང་ཚོའི་སྒང་ནས་མར་འགྲོ་ཤེས། ང་ཚོ་འདི་ག་སེ་ཐག་ཉེ་པོ་ལས། མེ་མདའ་གཞུས་ན་མ་སྙོབ་ས། བོམ་གཞུས་ན་འགྱེལ་འགྲོ་གི་རེད། ང་ཚོ་འདི་ག་སེ་གི་ད་ཐག་ཉེ་པོ། དེ་འདྲ་ལས་ཡིན་ནའི་དཀྱིལ་མ་འདིར་བ་ཕར་འདྲ་བོ་ཆགས། ད་དཀྱིལ་མ་དེ་ལ་དེ་སེབ་འདྲ་བོ་ཆགས་བསྡད་ཡོད་རེད། སྒང་ནས་བོམ་འདི་ཉེན་ཁ་ཆེ་སྒང་འགྲོ་བཞག་ཡོད་ར། མེ་མདའ་འདི་ཚོ་འཁྱེར་དགོས་མ་རེད། ད་འདི་ག་སེ་ཉེ་པོ་ཡོད་མ་རེད། ད་གི་ཚད་བརྒྱབ་ན་ད་མི་ཊར་1000་གི་ཚད་གནམ་འདུག་ཚད་བརྒྱབ་ན་ད་རི་དང་རི་བར་དུ་བསྡད་རེད་བ། ཀི་ལོ་མི་ཊར་1་གི་འདི་འདྲའི་འདྲ་བོ་ཅིག་གི་ཌིས་ཊེན་སི་ལ་ཕར་ཚུར་མི་ཕར་ཚུར་འགུལ་སྐྱོད་རྒྱག་པ་ད་ཚང་མ་མཐོང་གི་རེད་ད། འདི་འདྲ་རེད། འདི་བསྡད་དུས་ད་དུས་ཚོད་ད་ཞུ་བ་རེད་བ། དུས་ཚོད་མང་པོ་སྤེལ་བ་དང་མི་ཚང་མ་ང་ཚོ་རེ་མེད་རེ་མེད་དང་མི་བཞི་ཕ་གི་ལ་མིག་ལྟ་ནས་འཁྲུངས་བསྡད་ན་མི་ཁ་ཤས་ཤིག་ན་ཁ་ལག་འདྲ་བོ་ཟ་འོ་ན་ལས་ཀ་བྱེད་འོ་ན་ག་རེ་བྱེད་ན་བསྡད་ཀྱི་ར། ལྷོད་ལྷོད་བྱེད། ཚང་བོད་པ་རེད་བ། ཚང་ང་ཚོ་རི་གཅིག་སྒང་ལ་བོད་པ་རྐྱང་རྐྱང་རེད། ད་དུང་བོད་པ་གུ་རུབ་གུ་རུབ་ཡོད་ར། ཨ་ནི་ད་དཔོན་པོ་ཆེ་རྒྱ་གར་དང་དེ་ཚོ་སྒང་ལ་བསྡད་ཀྱི་མ་རེད་བ། ཁོང་ཚོ་བ་ལ་མ་བེ་སི་ཀེམ་ལབ་ཀྱི་རེད། ཡང་བ་ལ་མ་བེ་སི་ལ་དེ་བེ་སི་ལ་ཏིས་ལྷོད་ལྷོད་ཡོད་རེད། ག་ཟེར་ན་ཌའི་རེག་ཊི་ལི་མ་རེད་བ། ཡིན་ན་ཁོང་ཚོ་བེ་སི་ལ་ཉེན་ཁ་དེ་བོམ་ཆུ་ལེ་གོ་ར། ཁོང་ཚོ་ཏིས་ཐག་རིང་དྲགས་ར། ང་ཚོ་བརྩིས་ནས་ང་ཚོ་ཐག་ཉེ་རུ་འགྲོ་ར། བེ་སི་ཏིས་ཐག་རིང་པོ་ར། ཁོང་ཚོ་མེ་མདའ་དང་ཅན་སི་ཁོ་ར་ལེ་གི་ཁོ་ར་མ་རེད་བ། ཀི་ལོ་མི་ཊར་ཁ་ཤས་ཤིག་འགྲོ་ར། ཡིན་ན་ཁོང་ཚོ་ལ་ཉེན་ཁ་དེ་བོམ་དེ་ལེ་གི་ར་བ། མེ་སྒྱོགས་དེ་འདི་འདྲ་ལེ་སྲིད་རེད། འདི་ཉེན་ཁ་ཡོད་རེད། འདི་འདྲ་བྱས་ནས་མི་ང་ཚོ་གྲོང་ཁྱེར་འདི་གྲོང་ཁྱེར་འདི་ཚོ་མདུན་ལ་སླེབས་ནས་གྲོང་ཁྱེར་ལས་ཉུང་མང་ང་དེ་རྒྱབ་ལོགས་ལ་མང་པོ་གྲོངས་ར་བོམ་འཁྱེར་ནས། ཨེ་འདྲ་ཡིན་དུས་ག་ལ་ད་དེ་དུས་ང་གི་ཊར་ཡོད་རེད། གི་ཊར་ཡོད་དུས་ག་ལ་ངས་གཞས་ཚིག་འདི་ད་བསམ་བློ་འཁོར་རེད། བོམ་གྱི་ཕེབས་བསུ་ཞུས་སོང་ལ་བོམ་དུ་བ་མཐོང་འཁོར་ར་དིང་ལན་ཀར་གིལ་ལ་དང་པོ་འབྱོར་དུས་བོམ་གྱི་ཕེབས་བསུ་ཞུས་སོང་། ཨ་ནི་ཡིབ་ན་ཡིབ་ས་མི་འདུག་བྲོས་ན་བྲོས་ས་མི་འདུག་ལས་ཚིག་འདི་ཟེར་ག་ཟེར་ན་སི་ཅུ་ཨེ་ཤན་ཤེས་བ་ར་ཕ་གི་གནས་སྟངས་འདི་ལ། ཏུས་ཏེ་པུ་ར་བྲག་རེད། སྟོང་པ་སྟོང་ཉག་ས་ཐང་ཀ་རེད་བ། བྲོས་ས་ཡོད་མ་ཡིབ་ས་ཡོད་མ་རེད། བོམ་སླེབས་སོང་ན་ནི་དེ་ལ་ད་རླུང་རྟ་རྒྱུག་ནི་མ་ཁྱེར་ན་ཁྱེར་མ་ཁྱེར་རེད། མ་ཤི་ཁྱེར་ན་དར་བ། བོམ་ལ་ཡི་དེ་འདི་འདྲ་རེད། ཁོ་ལྕགས་ར་རྡོག་རྡོག་མཛེས། ཏུས་མ་བྱས་ཏུས་ཡར་གནམ་ལ་འཕེར་ནས་ནི་ཁོ་དཀྲུག་ར་ཆགས་ད་ཞིབ་ཞིབ་ཞིབ་ཆགས་འཐོར་འགྲོ་ར་ལྕགས་དེ། ལྕགས་དེ་འཐོར་དུས་ཡང་ནི་མི་དོ་ཁྱེར་འགྲོ་ར་ག་ས་ག་ལ། འདི་འདྲ་ཞིག་གྲོངས་གོ་ར། ཤིང་ཁོ་འདི་འདྲ་ཡ་གནམ་ལ་བཀྱག་མུ་བི་ནང་ལ་སྟོན་གི་ལ་འདི་མ་རེད། འདི་ན་མེ་ཀེ་བཀྱག་འགྲོ་ཡ་འདི། ཁོ་འདི་འཕྲོ་ལྕག་འཕྲོ་ལྕག་ལ་ཡོད་ར། འཕྲོ་ལྕག་ལ་ཡོད་བསམ་སོང་། དེ་འཕྲོ་ལྕག་དེ་འཁྱེར་གི་འདུག་འཕྲོ་ལྕག་འཁྱེར་བ་ནི་འདི་ནས་མི་གྲོངས་གོ་ར། ཨེ་འདི་བྱས་ནས་ཀར་གིལ་ལ་ངས་འདི་གཞས་བཟོས། ཨ་ནི་གཞས་བཟོ་གི་བཟོ་གི་ལ་མི་འདི་འདྲའི་གྲོངས་བ་ནིའུ་སི་ལས་ཨ་ནི་ཡ་མེད་བྱེད་དུས་མི་ལྔ་གྲོངས་རེད། ང་ཚོ་བོད་པ་ལྔ་གྲོངས་རེད་བ། འདི་གི་ད་དྲན་གསོ་བྱེད་དུས་གཞས་འདི་བཟོས་ནི་བཟོས་རེད་ར། ད་དུ་བཞག་ནི་ཆོ་མི་འདུག་ཨ་ནི་གཞས་འདི་བཏོན་བཏོན་བྱས་ན་ག་འདྲ་འདུག་ཨ་ནི་མི་འདི་སྐད་ཆ་དྲིས་ཡ་མ་ གཞས་ད་ཡིན་གཅིག་མིན་གཅིག་ཡག་པོ་འདུག་བཏོན་དགོས་འདུག་ག་རེ་མ་རེད། ང་ད་གཞས་ད་ལྟ་བར་དུ་བཏང་མ་མྱོང་ལ་རེད། སི་ཌི་ནང་ལ་ད་རི་ཀོར་ཌིང་དེ་འདྲ་ཁག་པོ་ཧ་གོ་གི་མེད། ཨ་ནི་ད་ཕ་ཡུལ་ལ་བྱེད་དགོས་རེད་ལབ་ནས་གོ་སོང་། འདི་འདྲ་དུས་ནི་ང་འདི་གཞས་བཟོ་ག་ལྡི་ལི་ལ་འགྲོ་རེད། ལྡི་ལི་ལ་འགྲོ་དུས་ག་ལ་ད་ང་ཕ་ཡུལ་འགྲོ་ཡ་འཆར་གཞི་ཡོད་རེད། གཞས་རྐང་བཞི་ཡོད་རེད་ང་ལ། གཞས་ཡ་དྲུག་བཟོས་ཡོད་རེད། ད་གཞས་དྲུག་ཡོད་དུས་ག་ལ་ངས་རྐང་བཞི་འདི་ད་ང་བཟོས་འོ་བསམ་ཟེར། ཨ་ནི་ཀར་གིལ་གྱི་གཞས་འདི་བྱས། ཨ་ནི་ལོ་གསར་གྱི་གཞས་ཅིག་ཡོད་རེད། ཨ་ནི་ལྷ་ས་དྲན་སོང་ལབ་གཞས་ཅིག་ཡོད་རེད། ཨ་ནི་ག་རེ། གཞན་པ་དམག་སྒར་གྱི་དམག་སྒར་རང་སྐོར་ལ་དང་སློབ་བསྟོད་གླུ་ལབ་གཞས་ཅིག་འདི་ཁྱེར་ནས་ད་འགྲོ་རེད། ད་འདི་གཞས་འདི་ཚིག་འདི་ཚོ་ཚང་མ་དམག་ས་རང་ལ་སྦོམ་ཡར་མར་འགྲོ་མེ་མདའ་རྒྱབ་འདི་འདི་ག་ལ་བྲིས་ཡོད་རེད། འདི་གདངས་འདི་ཁོ་རང་གི་ད་ལྷ་སྲུང་མ་ཡི་ར་ང་འདི་འདྲའི་གདངས་བཟོས་མཁས་པ་འདི་འདྲ་ཡོད་མ་རེད། ཁོ་རང་བཞིན་གྱི་སླེབས་སོང་གདངས་འདི། གདངས་འདི་ཡག་པོ་འདྲ་བོ་ཆགས་སོང་། ཨ་ནི་གདངས་ལ་ཅིག་ཝེ་ལུ་འདྲ་བོ་ཅིག་སླེབས་འདུག་ད་ང་འདི་ཅིག་བཟོས་ན་ག་འདྲ་འདུག་ཟེར་ངས་རི་ཀོར་ཌིང་བྱས། ང་རོགས་པ་ཅིག་ཐུག་རེད། ཨ་ནི་འདི་ཡང་ང་ཚོའི་དམག་སྒར་རང་གཅིག་པ་འདི་ཡ་རུ་ཤོག་གཞན་པ་ནས་ཡིན་པས། ཁོ་རང་གིས་འདི་འདྲའི་དམིགས་ཡུལ་ཅིག་ཁྱེར་ནས་གཞས་འདི་བཟོས་བསྡད་པའི་སྐབས་ཁྱེར་རོ་ཏག་ཏག་ཁོ་རང་ང་ལ་ལབ་སོང་། ང་ཁྱོད་རང་གཞས་བཟོ་གི་འདུག་ཟེར། ང་ཡིས་བཟོ་གི་ཡོད་ལབ་སོང་། ང་ཚོ་མཉམ་པོ་བཟོས་དགོས། འགྲོ་སོང་ཉུང་ང་འགྲོ་རེད་ཟེར། འདི་ཡང་ངས་ཡག་པོ་མཐོང་སོང་ར། ཡ་ཡ་འགྲིག་རེད་ལབ་ནི་ཁོ་རྡོ་རྗེ་ཚེ་རིང་ལབ་རེད། ཁོ་རང་དང་ང་གཉིས་འགྲོ་བྱས་ཨལ་བམ་དང་པོ་དེ་ལྷག་བསམ་ལབ་དེ་བཟོས་རེད། འདི་ན་ད་གཞས་འདི་ངའི་གཞས་འདི་དང་མི་ཚེ་གི་གཞས་དང་པོ་དེ་ཀར་གིལ། དེ་ཚོ་ཡག་པོ་དགའ་པོ་བྱེད་ས། འདི་དུས་ནི་ད་གཞས་གཉིས་གཅིག་བཟོས་ཚར་བ། འདི་རྗེས་ལ་ང་ཚོ་བཟོས་རྩིས་ཡོད་མ་རེད། ད་ཡིན་ནི་མི་གཞན་དག་གིས་ལབ་ཀྱི་ད་ཁྱེད་གཞས་ག་དུས་གཉིས་པ་ག་དུས་འདོན་གྱི་ལབ་ནི་འདི་འདྲའི་འདི་འདྲའི་བྱས་ནས་ནི་སིང་གར་ཆགས་ཀྱི་ཡོད་རེད་ད། ཨེག་སི་ཌེན་ཊི་བྱས་ནས་ཆགས་ཀྱི་ཡོད་རེད། དམག་ལ་འགྲོ་དུས་སེམས་ནང་ལོགས་ལ་དངངས་སྐྲག་འགྲོ་དང་ད་དམག་རྒྱག་འགྲོ་གོ་ར། འདི་དུས་གི་ཊར་ཁྱེར་འགྲོ་འདྲ་ག་འདྲ་དྲན་སོང་། ད་འདི་ར་འདི་འདྲ་རེད། ང་ནམ་རྒྱུན་ནས་ཁོ་རང་གཞས་བཏང་བསྡད་པའི་སྐབས་རེད། ད་འདི་དུས་ག་ལ་གཞས་བཏང་གོ་ར། ང་ནམ་རྒྱུན་ནས་གཞས་བཏང་བསྡད་དུས་ནི་ད་ག་ཅེ་དམག་ས་ལ་འགྲོ་ནི་འགྲོ་གོ་རེད་ར། ཨ་ནི་ཡི་སྒང་ལ་སླེབས་སོང་ན་ཨ་ནི་ཀྲུང་ནི་བསྡད་བསྡད་ཡ་རེད། དུས་ཚོད་ནི་ཞེ་པོ་ཡོད་རེད། ད་ག་རེ་ཡིན་ན་མིན་ན་ང་གཞས་བཏང་ཡ་རེད། ཕར་འགྲོ་ནི་ག་རེ་ཅིག་བྱུང་ན་མ་བྱུང་ན་ད་རོལ་ཆ་འདི་ང་བློས་ཐུབ་ས་མ་རེད་ལབ་ཁྱེར་འགྲོ་རེད། ད་ང་ཚོ་ཊའིམ་ད་ག་ལ་གཅིག་མེད་ན་གཅིག་གཞས་བཟོ་ཡ་གི་དམིགས་ཡུལ་བྱས་ནི་མ་རེད། ད་ག་ང་རང་ཚོ་ད་ཡོད་རྒྱུ་འདི་རུག་རུག་བྱས་ནི་ང་ཚོ་རྟག་པར་བསྡད་ཀྱི་ར། སྐད་ཆ་བཤད་གྲོས་མོལ་བཤད་ནི་གི་ཊར་འགྲོ་བཏང་ཧ་ཧུ་བྱས་ནི་བསྡད་ཀྱི་ར། ཚེ་དུས་ཚོད་ཡག་པོ་ཅིག་འཁྱོལ་ཡ་ཆེད་དུ་ད་ཁྱེར་འགྲོ་རེད། ད་ཡིན་ན་ཁོ་གཞས་བཏང་ཡ་གི་གཅིག་གི་སྣང་བ་སྐྱིད་པོ་བྱིན་ད་པིག་ནིག་ལས་ཀྱི་འདྲ་བོ་ཆགས་རེད། ད་ཆགས་ཡ་ད་ཡང་ཆོག་ཚ་བོ་འདྲ་ཅིག་འདུག་དེ་འདྲ་དམག་སྒར་ད་ཕལ་ཆེར་ད་དེང་སང་ཡིན་པ་ཡིན་ནའི་ལས་དྲ་རྒྱ་དང་དེ་འདྲའི་ཡོད་མ་རེད་བ། དམག་སྒར་དེ་དམིགས་བསལ་གྱི་ས་མཚམས་ཡིན་ཡོད་ལ། ད་དེའི་དུས་ཚོད་སྐབས་སུ་ད་མཐུན་རྐྱེན་དཔེ་སྐྱོ་བོ་ར། དེང་སང་དམག་སྒར་ཡིན་ཡོད་ལ་བྲིས་ད། ཁྱེད་ཚོའི་གི་ཨེཌ་ཝེན་ཅར་དེ་ང་ཚོའི་ཌེ་ལི་རུ་ཊིན་རེད་ཟེར་བྱས་བྲིས་ད། དམག་སྒར་ལ། རྒན་ལགས་སྐབས་སུ་དམག་སྒར་ལ་ཡོད་དུས་དམག་མེད་པའི་སྐབས་སུ་ག་རེ་འདྲ་གནང་གི་ཡོད་རེད། ད་འདི་རེད། དམག་མེད་སྐབས་ད་འདི་ང་ཚོའི་ག་རེ་བར་ད་རྦད་དེ་ལས་ཀ་ད་ག་ད་མི་བཞག་གི་མ་རེད། དམག་མི་ལ་ག་དུས་ནས་ཅི་ལས་ཀ་བསྐོས་བསྡད་ཀྱི་རེད། འདི་ལ་ནི་ད་ནམ་རྒྱུན་གྱི་འགྲོ་བསྡད་ཅིག་ལས་ཀ་བྱེད་རོགས། པི་ལན་ཊེ་ཤན་ནང་གཙང་མ་བཟོ་ཡ་འདྲ་བོ་དང་གད་ཕྱག་ཡ་དང་ད་འདི་ནས་ཁ་ལག་བཟོ་ཡ་འདྲ་བོ་དང་ནི་ཡང་ཅ་ལག་ལེན་ག་འགྲོ་ཡ་འདྲ་བོ་དང་ཡང་འདི་ཨེ་འདྲ་རྐྱང་རྐྱང་ད་དོ་འདི་ཉི་མ་རྟག་པར་རེ་ཞིག་ད་འགྲིག་ད་པ་རེཌ་པ་རེཌ་ལབ་ཀྱི་རེད། ཞོགས་ཀས་ལ་རྒྱུག་ཤར་གློད་ནས་གཟུགས་པོ་ཐང་ཐང་བསྡད་ཡ་ཆེད་དུ་རོ། རྟག་པར་རྒྱུག་ཤར་གློད། ཨ་ནི་དཀྱིལ་མ་ལ་ཊེ་ནིང་དེ་འདྲ་འགོ་བཙུགས་ཀྱི་རེད། ཟླ་བ་གཅིག་དེ་འདྲ་ཡང་འཛོམས་འཛོམས་ཊེ་ནིང་བྱེད། གང་ཅི་ལྷོད་ལྷོད་ཕྱིན་བཞག་གི་མ་རེད། ག་གུ་ཅི་བྱས་མེད་པ་ཅི་ཡོད་མ་རེད། ད་ཊེ་ནིང་འདྲ་བོ་ཅིག་བྱས། ཡང་མིན་ན་ཨེག་སར་སའིཛ་ལབ་ཀྱི་རེད། སློབ་སྦྱོང་ཕྱི་ལོགས་ལ་བཏང་ཅིག་རི་དང་དེ་འདྲས་ལ། ད་ག་ས་ག་ལ་ཕྱི་ལོགས་དང་ཤིང་ནགས་དུ་བ་བཏང་། ཨ་ནི་མེ་མདའ་རྒྱབ་ག་དང་ད་གང་ཚེ་ཕ་ཡ་རིང་ཡ་མེ་མདའ་གི་པྲེག་ཊིས་ད་དེ་འདྲ་བྱེད་ཡ་རྒྱབ་རྒྱབ་བཏང་ག་ཡ་འདྲ་བོ་དང་གང་ཅི་གཅིག་གི་རུ་ཊིན་སྐོར་ལ་སློབ་སྦྱོང་སྤྲད་བསྡད་ཀྱི་རེད། སྤྲད་བསྡད་ཀྱི་རེད་རོ། ཡིན་ནའི་ད་ག་དུས་བརྡ་སླེབས་ན་འགྲོ་དགོས་ར། ཤེས་འདི་བར་དུ་གང་ཅི་ཁོ་ར་ཉོབ་ཏོ་ཟེར་ཡ་མ་ཁོ་གང་ཅི་ག་དུས་ན་ཨེག་ཊིབ་རང་བཞག་བཞག་གི་རེད་བ། འདི་དུས་ལས་ཀ་མེད་པ་ཅི་ཡོད་མ་རེད། ལས་ཀ་ཡོད་ཡོད་རེད་ད། ག་དུས་ནས་ཡང་མིན་ན་ཅིག་གི་སློབ་སྦྱོང་བྱེད་ག་འགྲོ་དགོས། ཡང་མིན་ན་ཊེ་ནིང་བྱེད་དགོས་རེད། ཡང་མིན་ན་ཨ་ནི་རྒྱུག་ཤར་གློད་ད་རྟག་པར་ཡོད་རེད། ཉི་མ་བཅད་མ་ཆད་པ་ཡོད་རེད། གཟའ་སྤེན་པ་ཉི་མ་མ་ཤི། སྤེན་པ་ཉི་མ་ལྷོད་ལྷོད་བཞག་གི་རེད་བ། འདི་མེད་ན་ཝར་ཀིང་ལབ་ཅིག་རེད། ཝར་ཀིང་ལབ་ན་ལས་ཀ་ལབ་དགོས་རེད། ད་ལས་ཀ་བསྐོས་གི་རེད། ཡང་འདི་ཆུ་ཚོད་3པ་4པ་དང་ན་ཞོགས་ཀས་ནས་བྱེད་པ་རེད་ཅེ་ན་པི་ཊི་བྱེད་ར། འདི་རྗེས་ལ་སེ་ཀེན་ཌ་པི་རེ་ཌི་ལབ་ཀྱི་རེད། སེ་ཀེན་ཌ་པི་རེ་ཌི་ལབ་དུས་ག་ལ་འདི་རེད། ག་རེ་ཟེར་དགོས་རེད། ལས་ཀ་བཏང་གི་རེད། ད་ཁྱེད་རང་གྲུ་བཞི་གྲུ་བཞི་པུ་ར་ཚང་མ་རུ་ཊིན་དེ། ཁྱེད་ཚོ་སུ་བཞི་དྲུག་ཕ་གིར་རྒྱུག་ཁྱེད་ཚོ་དྲུག་རྩྭ་བཏོག་པ་རྒྱུག་ཁྱེད་ཚོ་བཞི་འདི་རྒྱུག་འདི་བྱས་ནས་ཁོ་བགོ་བཤའ་རྒྱག་བཏང་བཞག་གི་རེད། ཆུ་ཚོད་དང་པོ་ལ་12དང་དང་པོ་བར་དུ་ཁ་ལག་བྱས། དེ་ནས་ཆུ་ཚོད་3པ་ལ་ཡང་འགོ་ནས་གཅིག་སྐད་བཏང་གི་རེད། འདི་ལ་ང་ཚོ་གེམ་པི་རེ་ཌི་ལབ་ཀྱི་རེད། ད་འདི་རྩེད་མོ་རྩེ་རེད། འདི་ནས་ཡང་ལས་ཀ་ལྷག་མ་འདི་འདྲ་ལས་ཀ་བྱེད་མཁན་བཏང་། ལས་ཀ་མེད་རྒྱུ་ད་ལས་ཀ་མེད་ན་ ཚང་མ་རྩེད་མོ་རྩེ་བ་རེད་ཅི་མི་ཅི། ཕུཊ་བོལ་རྩེ་ན་བྷ་སི་ཀེཊ་རྩེ་ན་ག་རེ་རྩེ་ན་འོ་དེ་འདྲ་རོགས་བྱས། དེ་ཚར་ཚར་ད་ནི་ཆུ་ཚོད་དགོང་དག་ཁ་ལག་བཏང་དེ་རྗེས་ལ་ཁ་ལག་བཏང་ཚར་བའི་རྗེས་ལ་ཡང་རོལ་ཀོལ་ལབ་ཀྱི་རེད་ད། ད་མཐའ་མ་གི་དགོང་དག་གི་ཚོགས་འདུ་འདྲ་བོ་ལབ་པ། དེ་སྐར་མ་10 15 20་ནི་ལ་ཀ་སྐད་ཆ་མི་འདི་འདྲ་འདི་འདྲ་བྱས་ཡོད་ན་ཡང་ཡང་སྐད་ཆ་བཤད་མཁན་དེ་མང་བཀག་གི་རེད། དེ་འདྲ་དེ་འདྲ་བྱས་གང་བྱས་ལ་སི་ལ། འདི་ཙི་ཏ་བཏང་ཡ་འགྲོ་རེད་ད། རོལ་ཀོལ་ལ་ཙི་ཏ་བཏང་མི་ཚང་མ་ཚང་བསྡད་མི་དེ་ལྟ་ཡ་ཅིག་འདི་ཚར་སོང་ན་ཉལ་འགྲོ་ར། རེད། ཡང་ཞོགས་ཀ་རུ་ཊིན་ཚང་མ་གཅིག་པ་རང་ཉལ་རེད། སྐོར་ར་རྒྱག་བསྡད་དེ་རེད། ཉི་མ་ང་ཚོ་འདི་འདྲས་གོ་མྱོང་ག་རེ་ཟེར། དམིགས་བསལ་གྱི་དེ་འདྲ་ཀར་གིལ་གྱི་དམག་དེ་སྐབས་སུ་བོད་པའི་བྱས་རྗེས་གང་ལ་གང་འཚམ་བཞག་ཡོད་རེད་ཟེར་ཅིག་མང་པོ་གོ་གི་འདུག་ཨ། དེ་འདྲས་གསུང་གི་འདུག་ཨ། ག་རེ་ཟེར། བོད་པ་ལ་ཚེ་སྲུང་ཟེར་ལྟ་ཡ་ཡོད་རེད། འདི་གི་མེ་མདའ་གཞུས་ན་མདེའུ་ཕོག་མ་རེད་ཟེར་བྱས་དེ་འདྲས་གསུང་གི་འདུག་ཨ། དེ་འདྲས་དངོས་གནས་ཉམས་མྱོང་བྱུང་ཡོད་ན་ཁྱེད་རང་། ད་འདི་ང་རང་ལ་ཉམས་མྱོང་ལ་ནི་ད་ཡིན་གྱི་རེད། ད་ཧ་མ་སོང་། ད་ང་འདི་འདྲ་གཅིག་བྱུང་ཡོད། ཉི་མ་འདི་ཡང་ཀར་གིལ་སྐབས་ལ་མ་རེད། ཉི་མ་གཞན་པ་ཅིག་གི་ལེ་ཤར་ལ་ང་ཐེངས་མ་གཅིག་འགྲོ་ཡོད་རེད་བ། དེ་དུས་ག་ལ་ང་ཚོའི་གི་ཁ་ནོར་རེད། ཕྱི་ལོགས་ལ་མེ་མདའ་གཙང་མ་བཟོས་བསྡད་དེ། ད་མེ་མདའ་སོ་སོ་མེ་མདའ་གཙང་མ་བཟོས་བསྡད་དེ་དུས་དེ་ལ་རེ་ཌི་ཡོ་ཅིག་བཏང་། སྐད་ཆེན་པོ་དེ་90་འདུག་བ། སྐད་ཆ་རེད། 90་ཙམ་ཟེར་བ། དེ་དུས་ཐེངས་མ་གཅིག་མདེའུ་སླེབས་རེད། ད་ཕ་ནི་ཚོ་ཏིང་ལ་སོ་ར་ངའི་ཨམ་ཅོག་འཛིན་རྩ་འགྲོ་ཡིན་ས་རེད། ཕེ་སི་དུ་ཨམ་ཅོག་ཕུ་ར་སིང་ལ་སྐད་རྒྱག་རེ་ཌི་ཡོ་བཏང་ཤག་ཅོག་སྐད་གོ་མི་འདུག་རླུང་ལ་རེ་ཌི་ཡོ་བརྡབ་ཡ་ཅིག་ཡོད་པ། འདི་འདྲ་ཅི་གོ་མི་འདུག་འདི་འདྲ་རྩ་ཁོ་ར་འགྲོ་ཡིན་ས་རེད་འདུག་ས་དེ་རླུང་རྟ་ཡ་ཡོད་ཀྱང་འདི་དུས་ང་ཚེ་སྲུང་གོན་ཡོད། འདི་ལ་འདི་ག་ལ་ཚེ་སྲུང་གི་ཕན་ཡ་འདི་ད་100%་ཐམ་པ་རེད། རྒྱ་གར་འདི་ཚོ་ལབ་ཀྱི་རེད། རྒྱ་གར་འདི་ཚོ་གི་ང་ཚོའི་འདི་ཚེ་སྲུང་ལབ་མ་རེད། ཁོང་ཚོས་བུ་ལེཊ་པུ་རུཕ་ལབ་ཀྱི་རེད། ཁྱེད་ཚོས་ག་ཅིག་བུ་ལེཊ་པུ་རུཕ་ང་ལ་རག་གི་རེད་པས་ལབ་ཀྱི་རེད། འདི་མེད་མ་སྲིད་པའི་ང་ཚོ་གི་ཆག་ནད་ལ་དཔེ་མ་སྲིད་འདི་ཡོད་རེད། ཆག་ནད་ཡོད་བ། གནས་ཆུང་ཆག་ནད་ལ་དཔེ་མ་སྲིད་ཀྱི་འདི་ཡོད་རེད། བྱིན་རླབས་ཆེན་པོ། རྒྱ་གར་འདི་ཚོ་གི་དཔེ་ཡིད་ཆེས་བྱེད་ཀྱི་རེད། ཁོང་ཚོས་ང་ཚོ་གི་འདི་ཆག་ནད་འདི་ཅིག་ཤོད་ན་ལུ་ཨ་ནི་གུར་བསྡད་ཡོད་ན་ཨ་ནི་ཐ་ཐ་ལ་འདི་གར་ཞིག་རེད་བ། འབོམ་འདྲ་བོ་ག་རེ་བརྒྱབ་ན་དངོས་གནས་བ་རི་མོ་བྲིས་མཁན་འདྲ་བོ་ཡོད་རེད། ད་དཀྱིལ་མ་གླིང་མ་ཐ་ནི་མགོ་སྐོར་འདི་འདྲས་ཁོ་རང་། འདི་གི་ཆག་ནད་ཀྱི་རྒྱབ་སྐྱོར་གྱི་ཆག་ནད་བཞག་སྐྱོར་གྱི་ས་ཆ་ཕྱི་ལོགས་ལ་མ་གཞི་ཁེགས་མ་རེད། ག་དུས་ནས། འདི་ལ་འདི་ག་ལ་ཡང་ཁོང་ཚོ་རྒྱ་གར་གྱི་ལག་སྟངས་ད་ག་ར་རེད། ཡང་རྒྱ་གར་དམག་མི་འདི་ཚོས་ད་ཁྱོད་ཚོ་འགྲོ་གི་ར་ང་འགྲོ་གི་ར་ད་आप लोग जा रहा है ना आपका चावल दे दो ལབ་ཀྱི་རེད། ཁོང་ཚོ་ཧ་གོ་ཅ་ཝལ་ལབ་ཀྱི་རེད་བ། ད་ཆག་ནད་ར་ང་ཚོས། དེ་འདྲའི་ཡང་ཆག་ནད་དང་ཚེ་སྲུང་འདི་ད་ང་ཚོའི་གི་ཡོད་ན་མེད་ན་ལག་ཆ་གཅིག་རེད་ད། ད་ཚེ་སྲུང་འདི་སྐུ་མདུན་གྱིས་གནང་གི་ཡོད་རེད། སྐུ་མདུན་ཟེར་ནས་ད་ཚེ་སྲུང་འདི་ད་ང་ཚོ་གི་འབྲེལ་བ་བཞག་ས་འདི་ཕལ་ཆེར་རྣམ་རྒྱལ་གྲྭ་ཚང་ཡིན་བསམ་སོང་ར། གང་ཅི་གཞུང་རང་རེད་བ། བོད་གཞུང་ནས་རེད་བ། བོད་གཞུང་ནས་གནང་གི་ཡོད་རེད། དེ་འདྲ་རེད་ཚེ་སྲུང་འདི། དེ་ག་རེ། ཚེ་སྲུང་འདི་ག་ལེ་ག་ལེ་ད་དེ་གི་བཀའ་ཡོད་པ་དང་དེ་མང་པོ་ཅིག་མཁྱེན་དུས་ཡང་གཞུག་གུ་ཚེ་སྲུང་འདི་འདྲ་བཙོང་ཡ་དང་འདི་འདྲ་ཡོང་གི་རེད་ལབ་ནས་ལབ་ད། འདི་འདྲའི་གནས་ཚུལ་མང་པོ་བྱུང་རེད། ད་འདི་ཚོ་གི་ངའི་བསམ་པ་ལ་འདི་ཚེ་སྲུང་འདི་ལ་རོ་སོ་སོ་གི་དད་པ་ལོག་པ་དད་པ་ལ་བེད་སྤྱོད་ལོག་པ་ཕྱིན་ན་ངས་ཚེ་སྲུང་གི་སྐྱབས་ཀྱི་རེད་བསམ་གྱི་མི་འདུག་དྲང་པོ་ཞུ། ཁ་ཤས་ཡོད་རེད། ཚེ་སྲུང་མར་འགྲོ་དུས་ག་ལ་ཡ་སྡོད་དགོས་རེད། ཡ། དམག་མི་མར་བཞག་དུས་ཡ་ཡ་རྩིས་རྒྱག་དགོས་རེད། རྩིས་རྒྱག་དགོས་རེད། རྩིས་མ་རྒྱག་པ་བྱས་ཁ་ཤས་ཀྱིས་རྩིས་རྒྱབ་རྒྱབ་ཡིན་ནའི་རྫུན་མ་བཟོས་ནས་བླུགས་འདི་འདྲ་བྱེད་མཁན་དེ་འདྲ་ཡོད་རེད་ལབ་ནས་གོ་སོང་ངས། དེ་འདྲ་བཟོས་ཨ་ནི་དངོས་གནས་དེ་སོ་སོ་ཉར། ཨ་ནི་དེ་འདྲའི་བཙོང་ཡག་གི་གནས་ཚུལ་འདི་འདྲས་ངས་གོ་མྱོང་ར། ང་སྐད་ཆ་འདི་འདྲ་གསལ་པོ་བཤད་ཡ་མེད། འདི་འདྲ་གོ་ཨ་ནི་མྱོང་། བཙོང་ས་བཙོང་ས་འདི་ལ་དངོས་གནས་འདི་དཀའ་དཀའ་བ་དེ་འདྲ་བྱུང་ཡོད་ན། ད་འདི་འདྲ་ཏུ་ཡོད་ཧ་མ་གོ་བྱས་སོང་། འདི་འདྲ་ཡོང་མ་རེད་བསམ་གི་འདུག་ར། ངས་དེ་ཧ་གོ་མེད། ད་འདི་འདྲའི་བྱིན་རླབས་འདི་འདྲའི་ད། ད་ཁོ་རང་དམིགས་སུ་བཀར་བའི་གི་ང་ཚོས་ལས་ཀ་འདི་ལ་དཔག་པའི་གི་དམག་རྒྱག་པའི་སྐབས་ལ་ར། གཞུང་གི་ལས་ཀ་ཅིག་བྱེད་པའི་སྐབས་ལ་ཨ་ནི་འདི་གི་སྐྱབས་ཀྱི་ཡོད་ར། གང་བྱས་དེ་ཛ་དྲག་གི་གནས་ཚུལ་འདི་འདྲའི་སྐབས་ལ་ད་ག་ར་ཟིན་ནས་འཛིང་ན་ད་ངས་འདི་སྐྱབས་ཀྱི་རེད་བསམ་གི་མི་འདུག་ཚེ་སྲུང་ལ་ཡ་དེ་ར། ཨེ་འདྲ་རེད་བསམ་གི་འདུག་ད་ནས་མེ་མདའ་འདི་མདེའུ་འདི་ཕར་ཚུར་ཡོར་ཡ་དང་ བོད་པ་དམག་མི་ཆ་ཚང་ལ་ཡོད་རེད་དེ། བོད་པ་དམག་མི་ཚང་མ་ལ་རེད། 22། 22 ཡ་ནང་ལོགས། 22་མ་ རེད། Establishment number་22་ལ་ཡོད་ར། ད་ཨང་གི་དམག་སྒར་ཨང་22། 22་དེ་ད་འདི་དམག་མི་དང་པོ་བཟོས་མཁན་དེ་ཨ་རི་ནས་རེད་བ། ཆབ་དམག་དེ་ཡིན་དུས་ག་ལ་ཨ་རི་ལ་ད་21་དང་20་དེ་ཚོ་ཕ་ནས་ཕ་ཡོད་སྲིད་ཀྱི་རེད། 82་པ་དེ་ང་ཚོ་ར། ཨ་ནི་ཡང་དེ་འདྲ་རྒྱ་མི་དམག་མི་མཉམ་དུ་དེ་ས་མཚམས་ལ་ཡང་དམག་རྒྱག་ཡ་འདྲ་དེ་འདྲ་བྱུང་གདོང་ཐུག་དེ་འདྲ་བྱུང་བ་ན་བོད་པ་བཏང་དགོས་ར། དེ་འདྲ་ད་མ་རེད། ཁ་སང་དུ་བ་ང་ཚོ་དམག་མི་ཐོན་ཚར་བ། ཁ་སང་དུ་བ་ཉེ་ཆར་དུ་བ་ལ་ཡ་གི་མང་པོ་ཅིག་ཆགས་འདུག་བ། རྒྱ་མི་དང་འདི་བར་དུ་ལ། ཁ་ཤས་ཀྱིས་འོ་དེ་འདྲ་གསུང་གི་འདུག་དེ་ས་མཚམས་ལ་ཐུག་དུས་དེ་ནས་རྒྱ་གར་གྱི་བོད་པ་དམག་མི་དང་། ཨ་ནི་ཕར་ཕྱོགས་ནས་རྒྱ་ནག་ནས་བོད་པ་དམག་མི་དང་ཐུག་ ཐུག་མཁན་དེ་བོད་པ་བོད་པ་ཐུག་གི་ཡོད་རེད། དེ་འདྲས་ལབ་འདུག་ཁ་ཤས་ཀྱིས། རེད། ད་འདི་ད་ག་སེ་བཤད་རྒྱུ་ཡིན་གྱི་བསམ་གྱི་འདུག་ང་ཚོ་ཨ་འདི་བར་དུ་དེ་འདྲས་ང་ཚོས་ཁོང་ཚོས་བེད་སྤྱོད་བཏང་ཡ་དེ་མང་ཆེ་ས་མཚམས་དེ་ལྡོག་ཕྱོགས་བཏང་གི་རེད། ཁོང་ཚོ་ཁ་ལ་མང་ཆེ་པ་ཀི་སི་ཐན་གྱི་ས་མཚམས་དང་དེ་འདྲས་ལ་དེ་ངས་རྒྱ་མིའི་ས་མཚམས་ལབ་ཡོད་མ་རེད་ལབ་མ། ལ་དྭགས་ཁུལ་ཚང་མ་རྒྱ་མིའི་ས་མཚམས་རེད་བ། དེ་ལས་ང་ཚོ་ཡོད་ཡ་ཡོད་རེད། ད་རྩེ་རྩེ་དོ་ཡོད་རེད། ད་ཕར་ཕྱོགས་ནས་བཏང་བ་ག་ཡིན་གྱི་མ་རེད། རྒྱ་མི་གི་དམག་མི་འདི་ད་མང་ཆེ་བོད་པ་རེད་བ། བོད་པ་རང་རེད། ཕར་ཕྱོགས་ནང་ལ་རྒྱ་མི་དངོས་གནས་ཀྱི་མི་ཡོད་མ་རེད། དཔོན་པོ་དེ་འདྲ་ཡོད་ན་མ་ཤེས་རེད་བ། དམངས་འདི་ད་མང་ཆེ་བོད་པ་རང་རེད་བ། ཡིན་ད་ཐུག་དུས་སྐོར་དུ་རྒྱ་མིའི་དམག་མི་ལ་བྱེད་རེད་བ། མ་རེད། ད་ང་ཚོ་བོད་པ་འདི་འདྲའི་ཕ་རྒྱ་གར་གྱི་རྐང་ཚུགས་ནས་བཏང་རྒྱུ་འདི་འདྲའི་ང་གོ་མ་སོང་། ད་འདི་བར་དུ། ད་འོ་མ་ད་སྐད་ཆ་ག་ཅི་མ་ཅི་བཤད་བ། ཉི་མ་ཡིན་ན་དམག་མི་གི་གནས་ཚུལ་བཤད་ཆོག་དང་མ་ཆོག་དེ་འདྲའི་སེན་སི་ཊིབ་བརྩིས་འདུག་རེད་བ། ད་དེང་སང་ད་ཕྱིས་སུ་དམིགས་བསལ་ག་ལང་ཙམ་ཞིག་ད་མང་ཆེ་སྤྲུལ་སྐུ་དམག་མི་ཡོད་པ་མཁྱེན་གྱི་ཡོད་རེད། ག་ལང་ཙམ་ད་བྱེད་ནས་ལས་དེ་འདྲ་པར་དེ་འདྲའི་རྒྱབ་བྱས་བཏང་ཆོག་མ་རེད་དེ་འདྲའི་གསུང་གི་འདུག་རེད། ད་ལྟ་ཡི་གསང་བ་ད་རེད། གསང་བ་རེད། ཕ་གི་ནང་ལོགས་ལ་ག་རེ་སྐད་ཆ་བྱུང་བ་དང་ཅིག་ཊེ་ནིང་བྱེད་རྒྱུ་དེ་ཚོ་ཕྱི་ལོགས་ལ་ལབ་ཆོག་མ་རེད། ད་ལྟ་ས་ཆ་དེ་ཚོ་པར་རྒྱབ་དེ་འདྲ་སྟོན་དེ་འདྲ་བྱེད་ཆོག་མ་རེད། དེང་སང་དམིགས་བསལ་རྒྱ་གར་ལ་ཡིན་ཟེར་ན། མང་པོ་ཅིག་ད་ག་ལ་དམག་མི་རྒྱ་གར་ལ་བསྡད་མཁན་ནང་ལོགས་ད་དམག་མི་ཚོ་གླ་ཆ་ཡག་ག་འགྲོ་རྩིས་དང་དེ་ཁོ་ཚོའི་ནང་མི་གཅིག་ནས་སྤུ་གུ་གཅིག་དམག་མི་བཏང་ཡག་འགྲོ་དང་དེ་འདྲ་ཡོང་གི་འདུག་རྒན་ལགས་སྐབས་སུ་དེ་འདྲ་ཡོད་མ་རེད་མི་སྲིད། ད་སྔོན་མ་གི་དམག་མི་ད་ཡག་ག་རེད། ད་གང་ཅི་ཡག་མེད་མ་མེད་ཨ་ནི་མཐའ་མ་དམག་མི་རེད་ལབ་ཀྱི་ཡོད་རེད། གཏམ་དཔེ་ཡིན་ན་ད་ང་ནི་སློབ་གྲྭ་ནས་བྱུང་མ་སོང་། གྲྭ་པ་ནས་བྱུང་མ་སོང་། ཨ་ནི་དམག་མི་འཛུལ་ག་འགྲོ་ཡི་ལབ་དེ་འདྲ་ཡོད། དེ་སྐད་ཆ་འདྲ་བོ་རེད། དཔེར་ན་ཆ་བཞག་ན་ང་ཚོ་གཞིས་ཆགས་ཀྱི་ར་ཝང་ལ་གཞིས་ཆགས་ལབ་ཀྱི་རེད་བ། དེ་ནང་ལ་གི་ནང་མི་རེ་རེ་ནས་སྤུ་གུ་རེ་རེ་མ་ཁ་མེད་རྒྱུ་ཕལ་ཆེར་དཀོན་པོ་རེད་བསམ་གྱི་འདུག་མང་ཆེ་ལ་ཡོད་རེད་མ་ག་ན་ལ། དམག་མི་དེ་ནང་སོ་ངེས་འདྲ་བོ་ཆགས་ ནང་སོ་ངེས་འདྲ་བོ་ཆགས་འགྲོ་གི་རེད། ཨ་ནི་གང་ཡིན་ཟེར་ན་བོད་པའི་ང་ཚོ་གཞིས་ཆགས་འདྲ་བོ་ཅིག་ར་ཝང་ལ་གཞིས་ཆགས་འདྲ་བོ་ཅིག་ན་བ་ལ་སྦེལ་ཀོ་པི་དང་དེ་ཚོ་འདྲ་བོ་ཞིང་ཁ་དང་དེ་འདྲ་ཡོད་མ་རེད། ཞིང་ཁ་ཡོད་ཡ་ཡོད་རེད། ད་ཞིང་རི་སྒང་ལ་ཞིང་ཁ་སྐྱེ་གི་མ་རེད་བ། ཞེ་དྲག་ཞེ་དྲག་ཅིག་རྒྱ་ཆེན་པོ་གི་དེ་ཞིང་ཁ་རང་ལ་ལྟ་ནས་འཚོ་བ་སྐྱེལ་ཐུབ་ཡ་དེ་འདྲ་ཡོད་མ་རེད། ཨ་ནི་ཚོང་དང་རྒྱབ་ཡ་དེ་འདྲ་ནི་མི་སྐྱོ་བོ་རྐྱང་རྐྱང་རེད་བ། དེ་ལ་དེ་ག་ལ་སྤུ་གུ་གཅིག་དམག་མི་ནང་ཡོད་ན་ཁོ་གླ་ཆ་ཅིག་རག་འགྲོ་གི་རེད་བ། ནང་སོ་ངེས་འདྲ་བོ་ཆགས་འགྲོ་གི་རེད། དེ་ལ་དེ་ག་ལ་ཁ་ཤས་ད་གཅིག་མ་གོ་ད་གསུམ་བུ་གསུམ་ཡོད་ན་གསུམ་ཀ་དམག་མི་བཏང་ཡ་དེ་འདྲ་ཡོད་རེད། མང་ཐག་ཆོད་ཡོད་རེད། དམག་མི་ལ་ཁོ་རང་འདས་ཀྱི་ལོའི་ཚད་འགྲོ་བྱོས་རེད་ག་འདྲ་རེད། རེད། ལོ་ཚད་ཡོད་རེད། ད་ག་ལབ་རེད། རྦད་དེ་ག་ལབ་རི་ཊ་ཡར་ཆགས་ཆགས་བར་དུ་བསྡད་ན་ལོ་20་བར་དུ་བསྡད་ན་ཁྱེད་རང་པེན་ཤན་ཐོབ་ཐང་དེ་ཡོད་རེད། ད་སྔོན་མ་ཡིན་ན་ ལོ་20་ལབ་ན་སོ་སོ་འཛུལ་ནས་བྱས་ འཛུལ་ནས་བྱས་ནས་འཛུལ་ནས་ལོ་20་བར་དུ་བསྡད་དགོས་རེད། ལོ་20་བརྒལ་ན་ནི་ཁྱེད་རང་ལ་ཐོབ་ཐང་དེ་རག་གི་རེད། ཡང་དེ་བརྒལ་ནས་ད་འདོད་ཀྱི་ཁྱེད་རང་གླ་ཆ་གོ་གནས་ཡར་འཕར་ན་ལོ་20་སྔོན་མ་ཡིན་ན་30 40་བར་བསྡད་ཆོག་གི་རེད། ཁྱེད་རང་ལོ་སོ་སོ་གི་རི་ཊ་རིང་ཨེཇ་ཅིག་ཡོད་རེད། དཔེར་ན་55་ཡིན་ན་60་ཡིན་ན་ག་ཅི་ཡིན་ན་འདི་མ་སླེབས་བར་དུ་བསྡད་ཆོག་གི་རེད། ཁྱེད་རང་ཞུ་ཡིན་པས་དེ། ང་ལོ་20་བསྡད་རེད་ད། ལོ་20་བར་དུ་བསྡད་རེད། དེ་ནས་ང་རང་ད་ཏག་ཏག་ད་ཐོན་ཡ་དུས་ཚོད་སླེབས་དུས་ཏག་ཏག་མར་ཐོན་ཤག་རེད། ཨ་ནི་དེ་པེན་ཤན་ད་འདི་རག་གི་རེད། པེན་ཤན་རག་གི་རེད། ད་ལྟ་དེ་ཧྥ་རན་སི་ནས་ཧྥ་རན་སི་ནས་པེན་ཤན་རག་གི་རེད། ད་ཡིན་ནའི་ཉུང་ཉུང་ཅིག་མ་ཤེས། སྔོན་མ་ང་ཚོའི་སྐབས་ཀྱི་གླ་ཆ་གི་པ་བ་གི་ཁོང་ཚོས་པེན་ཤན་སྤྲད་ཀྱི་རེད་བ། པེན་ཤན་ད་ལྟའི་དུས་ཚོད་ལ་ཐོན་ན་ད་ལྟའི་དུས་ཚོད་ཀྱི་པེན་ཤན་རག་གི་རེད་བ། དེ་ཡ་རྦད་མང་ང་ཡོད་རེད་བ། འདི་ད་གལ་སྲིད་ད་དེ་ནས་སྔོན་མ་ང་ཚོ་དམག་མི་ལོ་20་སར་བིས་བྱས་མར་ཐོན་རྒྱུ་མང་པོ་བྱུང་ཡོད་ར། ད་ཁོང་ཚོས་གལ་སྲིད་རྒྱལ་ཁབ་གཞན་པ་ཅིག་ལ་འགྲོ་སོང་ན་པེན་ཤན་དེ་ག་འདྲ་བྱེད་དགོས། རང་འཇགས་རག་བསྡད་ཀྱི་ཡོད་རེད་བས། ད་འདིའི་ཆེད་དུ་ཡང་རྙོག་དྲ་ཡོད་རེད། འདིའི་སྐད་ཆ་འདི་ག་ཟེར་ན་ཡང་ཕ་ག་རང་ལ་འགྲོ་དགོས་རེད། ཕ་འགྲོ་ཨ་ནི་ཕ་གི་ནས་ཁྱེད་རང་གི་པེན་ཤན་གྱི་ཡང་འདི་ཅིག་ཕོམ་འདྲ་བོ་རྒྱག་ཡ་དེ་ཚང་མ་ཡང་ཕ་གི་རང་ལ་འགྲོ་རྒྱག་ཚང་མ་བྱེད་དགོས་རེད། ཡིན་ན་ཁྱེད་རང་མ་རག་པ་ཡོད་མ་རེད། ད་སོ་སོ་རང་ལ་རག་གི་རེད། ཡིན་ན་སོ་སོ་ཕ་ལའིབ་སར་ཊི་ཕི་ཀེཊ་སྟོན་ག་འགྲོ་དགོས་རེད། ང་བསྡད་ཡོད་ང་ཤི་མེད་ལབ་བྱས་ར་ལོ་གཅིག་ལ་ཐེངས་མ་གཅིག་དེ་ཕ་གི་ལ་སོ་སོ་བེང་ལ་འགྲོ་ནས་སྐད་ཆ་བཤད་ག་འགྲོ་དགོས་རེད། སའིན་རྒྱག་ག་འགྲོ་དགོས་རེད། ག་རེ་ཡིན་ན་གཅིག་བྱེད་དགོས་རེད། ད་ཁོ་ལ་དཔང་པོ་སྟོན་དགོས་རེད། ནང་མི་ལ་བཞག་ན་རེད་མ་རེད། པེན་ཤན་དེ་སོ་སོ་རང་རག་གི་རེད་བ། ད་སྐྱེ་དམན་དང་དེ་འདྲ་ཡོད་ན་གང་མ་སོང་ང་གཞན་པ་ཡོད་རེད་བ། སོ་སོ་རང་ལ་རག་གི་རེད། ཨ་ནི་ཡང་སོ་སོ་གྲོངས་ན་ཡང་གཞན་པ་དེ་ལ་NOK ལབ་ཀྱི་རེད། Next of kin ལབ་ཀྱི་རེད་བ། Next of kin ལབ་དུས་ཁྱེད་རང་གི་ནེགསི་གྲོངས་སོང་ན་འདི་ལ་ཐོབ་ཐང་སྤྲད། འདི་སྔོན་ནས་ཡི་གེ་བཞག་བཞག་རེད་བ། མིང་བྲིས་བཞག་རེད་བ། འདི་ག་རང་ལ་རག་འགྲོ། དེ་ལ་མི་ཚེ་ནང་ནས་འདྲ་མི་འདྲ་གནང་འདུག་ད་དེ་འདྲ་འདི་གཞས་དང་དམག་མི་མིན་པ་འདི་དགོད་བྲོའི་གཏམ་གླེང་ཡོད་བ། དེ་ན་ཡན་ད་སྔོན་མ་སློབ་གྲྭ་ནས་སྒྲུང་བཤད་དགའ་བོ་ཡོད་གསུང་གི་འདུག stand up comedian འདི་ཕྱིས་སུ་ཞུ་དར་ར། སྔོན་མ་རྒན་ལགས་ད་འདི་ཚོ་དེ་འདྲ stand up comedian འདི་ཚོ་སྔོན་མ་ཞུ་ཅིག་རྒྱལ་རབས་པའི་འདྲ་མ་ཆགས་སྔོན་ནས་རྒན་ལགས་ཀྱིས་དེ་འདྲ་སི་ཌི་འདྲ་བཏོན་དོ། དེ་འདྲ་ ཆོབ་དང་དེ་འདྲས་ཡོད་རྒྱུ། དེ་འདྲས་སི་ཌི་བཏོན་དེ་ཕལ་ཆེར་བོད་པ་ནང་ལོགས་ལ་རྒན་ལགས་དང་པོ་འགྲོ་ཡིན་ན་ག་འདྲས་ཡིན་ན། ད་དང་པོ་རེད་ལབ་ན་འགྲིག་གི་རེད། དེ་འདི་འདྲ་སྟོན་མཁན་རེད་བ། སི་ཌི་པ་ཚེ་རིང་གིས་ཁྱོད་ཤེས་གོ་རེད་བ། ཤེས་གོ་རེད། ནི་པ་ཚེ་རིང་དཔེ་ཡག་པོ་ཤེས་རེད། ད་ཡིན་ནའི་ཁོ་རང་གིས་སི་ཌི་དེ་འདྲ་བཏོན་པ་ངས་མཐོང་མ་སོང་། གོ་ཡོད་མ་རེད། ངས་ཀྱིས་བཏོན་རེད། ད་དེ་ང་གཅིག་པོ་རེད་བསམ་གྱི་འདུག་ད་ད་ལྟ་བར་དུ་ངས་གཞན་པ་མཐོང་མ་སོང་། ཨ་ནི་ད་ཆོབ་ལངས་ཡས་དེ་ང་ད་སི་ཌི་བཏོན་ཡས་དེ་ཚོ་དཔེ་རྗེས་ལ་རེད། 2000་གི་རྗེས་ལ་རེད་ཟེར་བ། ང་ཆོབ་ལངས་ཡས་དེ་འགོ་བཙུགས་ཡས་དེ་ང་བེན་མཉམ་པོ་ཡོད་དུས་ག་ལ་སྐད་ཆ་བཤད་དགོས་ར། སྒང་ལ་བེན་ཁྱེད་རང་ཨེམ་སི་བྱེད་དགོས་ར། ང་ཨེམ་སི་བྱེད་དགོས་ར། ད་མི་ལ་འགྲེལ་བཤད་འདྲ་བོ་རྒྱག་ག་རེ་ཡིན་ན་གཅིག་ལ་དེ་དུས་ང་ཆོབ་ལང་གི་ལང་གི་བྱེད་དགོས་ར། ད་དེ་དུས་རང་ང་སི་ཊེན་ཌ་ཨབ་ཀོ་མེ་ཌི་བྱེད་དགོས་ར། འདི་ལ་དེ་87 88སྐད་ཆ་རེད། དེ་དུས་ནི་ངས་འགོ་བཙུགས་ར། ད་ཡིན་ནའི་ད་དེ་དུས་ག་ཡེ་ཀུ་ཅི་ཡོད་མ་རེད་ཡ། དེ་ག་ར་སོ་ཤལ་མི་ཌི་ཡ་ཡོད་མ་རེད་བ། སུ་གང་ཐོན་མཁན་ཡོད་མ་རེད། པར་རྒྱག་མཁན་ཡོད་མ་རེད། བི་ཌི་ཡོ་ཡོད་མ་རེད། ག་ཡེ་ཀུ་ཅི་ཡོད་མ་རེད། ཡིན་ན་ང་སྔོན་མ་ནས་འགོ་བཙུགས་ཡོད། གང་ཟེར་ན་ང་ཡང་རྒྱ་གར་གྱི་ཆོབ་ལང་མཁན་དཔེ་མི་སྲིད་སྐད་གྲགས་ཆེན་པོ་ཅན་དེ་ཇོ་ནི་ལི་ཝར་ལབ་ཅིག་ཁོ་རང་གི་སི་ཌི་དེ་འདྲ་ཡོད་རེད། ཀེ་སེ་ཊི་ཡོད་རེད། དེ་འདྲ་ང་མང་པོ་དཔེ་ཉན་གྱི་ཡོད། ང་དཔེ་དགའ་པོ་ཡོད། ཆོབ་ལ་མི་གི་སྐད་ཆ་བཤད་ནས་མི་གི་གད་མོ་བསླང་ཐུབ་འདུག་ལབ་ནི་འོ་འདི་སོ་སོ་བསམ་བློ་ལ་འཁོར་རོ། ཨ་ནི་ངས་འོ་འདི་བེད་སྤྱོད་བཏང་བྱས། ཨ་ནི་ཁོ་རང་གི་ཆོབ་འདི་ཚོ་ཡ་སློབ་སྦྱོང་བྱས། ཨ་ནི་ངས་འདི་ནས་ཏིས་ཏིས་འགྱུར་བ་བཏང་། ཨ་ནི་ངས་ཆོབ་འདི་འདྲ་བཟོས། ཨ་ནི་འདི་ཚོ་མི་ལ་བཤད་ར། ཁོ་ཚོ་སྐྱིད་ཐག་ཆོད་ཀྱི་འདུག་ཁ་ཆེ་དམག་མི་དཔོན་པོ་འདི་ཚོ་ད་ང་དེ་རིང་ད་ང་ཚོ་ང་བོམ་བེ་སླེབས་ཀྱི་འདྲ་བོ་ཕིལ་ལས་ལབ་ཀྱི་རེད་ཁོ་ཚོ་ཁ་ཤས། ངས་ཁོ་ཚོ་ལ་ད་ཆོབ་ལངས། རྒྱ་གར་གྱི་ཨེག་ཊར་དེ་ཚོས་སྐད་རྒྱབ་རོ། ཨ་ནི་འདི་འདྲ་བྱས་ནས་མི་མི་ཀི་རི་བྱས། ཨར་ཊིསི་མི་མི་ཀི་རི་ཨར་ཊིསི་འདྲ་བོ་ཆགས། ཨ་ནི་ཆོབ་ཀོ་མེ་ཌི་འདི་འདྲ་བཤད་འདི་བྱས་ཏེ་ཁོ་ཚོ་དཔེ་དགའ་པོ་བྱེད་ཀྱི་རེད། ཨ་ནི་གཞས་ཡོད་བྱས་རྒྱབ་ལོགས་གཞས་བཏང་མཁན་མང་པོ་ཡོད་རེད། ང་གཅིག་པུ་མ་རེད། གཞན་པ་གཞས་བཏང་མཁན་མང་པོ་ཡོད་རེད། ད་གཞས་བཏང་གི་བཏང་གི་བྱས་ཨ་ནི་དཀྱིལ་མ་ལ་སླེབས་ཚེ་ངེད་ཀྱི་ཆོབ་གཅིག་པུ་བླངས་རེད། ཁོ་ཚོ་སྐྱིད་ཐག་ཆོད་རེད། ཨ་ནི་ཁོ་ཚོ་ཨ་རག་པེག་གཅིག་བཏུང་ན་གཉིས་གསུམ་བཏུང་རྒྱུ་གི་ཕིལ་ལིག་འདི་ལིག་ད། དེ་ཚོ་རྒན་ལགས་ཁྱེད་ཚོ་ཡར་མར་ཊུར་ཕེབས་ཀྱི་ཡོད་རེད་བ། དེ་འདྲ་བྱས་བྱས། ཤི་མ་ཤི་ཨ། ང་དམག་སྒར་ནང་ཡོད་དུས་ཕལ་ཆེར་ད་ཀོན་སར་ཊི་ལབ་ན་དེ་འདྲ་ཀོན་སར་ཊི་ད་མ་རེད། ང་ཚོ་ཤོ་དེ་འདྲ་བྱེད་ཀྱི་རེད་ད། ཤོ་དེ་འདྲ་ལ་དེ་ག་ལ་ཧོལ་འདྲ་པོ་དེ་འདྲ་གཞིས་ཆགས་ལ་ང་ལ་དྭགས་བསྡད་དུས་ག་ལ་དཔེ་གྲོང་གསེབ་གྲོང་གསེབ་ལ་འགྲོ་གི་རེད། ང་ཚོ་མོ་ཊ་དམག་སྒར་མོ་ཊ་ནང་ལ་ང་ཚོ་ཅ་ལག་ཚང་མ་བླུགས། ཨ་ནི་ང་ཚོ་གཞས་བཏང་ཡས་མི་ཁ་ཤས་ཤིག་བསྡད། ཨ་ནི་ད་འདུག་བྱས་ནས་ད་ཡིན་ཕན་ཌི་བཟོ་ཡ་ཆེད་འགྲོ་གི་རེད། ད་དམག་སྒར་གྱི་འཆར་གཞི་ལ་དངུལ་ཏོག་ཙམ་ཅིག་རག་ན་ཨ་ནི་དེ་ཕན་ཐོགས་རེད་བ། ཅ་ལག་ཉོས། ང་རང་ཚོའི་བེན་ཌི་ཡར་རྒྱས་བཏང་ཡ་ལ་འདི་གི་འཆར་གཞི་བྱས། ཨ་ནི་མཉམ་དུ་གཞིས་ཆགས་ལ་ཨེན་ཊར་ཊེན་མེན་ཊི་རག་དེ་སྒང་པད་སྐོར་ར་གྲོང་གསེབ་ཆུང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 ་འདི་འདྲ་ལ་ང་ཚོ་གཅིག་འགྲོ་དུས་ག་ལ་གྲོང་གསེབ་བརྒྱད་དགུ་འདི་འདྲ་ལ་འགྲོ་ཤག་དེ་རིང་དེ་ལ་བཏང་། ཡང་དེ་ག་རང་ཉལ་ད་ག་རང་ཟ། ཁ་ལག་ད་ཚང་མ་ཁྱེར་འགྲོ་གི་རེད། མ་བྱན་ཡང་ཁྲིད། ཨ་ནི་ཡང་འདི་ནས་ས་ཆ་གཞན་པ་ལ་དྭགས་ལ་ཡིན། གཅིག་ནས་གཅིག་འགྲོ། གཅིག་ནས་གཅིག་འགྲོ། ཨ་འདྲ་ཅིག་སྐོར་ར་ཅན་མང་པོ་འགྲོ་རེད། ཨ་ནི་ཕྱིས་སུ་ད་ང་ཚོ་ད་ས་ཆ་གཞན་པ་དཔེར་ན་ཆ་བཞག་ན་བ་ལ་མ་ལ་དྭགས་ནས་ཚུར་སླེབས་ཅ་ཀར་ཏ་འདྲ་བོ་བབས་པ་རེད་ཅེ་ན། ཡང་འདི་ནས་ཡང་ང་ཚོ་བདེ་སྐྱིད་གླིང་ཀ་ལི་མན་ཊའུན་ལ་འདྲ་བོ་དང་བོད་པ་གི་སྤོན་ཊ་དང་འདི་འདྲ་སློབ་གྲྭ་དང་འདི་འདྲ་ཁ་ས་ཁ་ལ་འགྲོ་མྱོང་། གཞས་བཏང་ག་ང་ཚོ་རུ་ཤོག་འདི་ཁྲིད་བྱས། བེན་ཌི་འདི་ཁྲིད་ནས་ར། སྐྱིད་པོ་འདུག་འདི་འདྲའི་ག་ལ། རེད། ད་ང་ཚོ་དེ་འདྲ་དམིགས་བསལ་གྱི་རྒན་ལགས་ཀྱིས་དེ་འདྲ་གཞས་སྐད་བླང་ཡ་བྱོས་ར། འདི་ང་ཚོ་མི་ཚང་མའི་མི་ཚེ་ནང་ཡོང་གི་ཡོད་ར། དེ་འདྲའི་མཚམས་མཚམས་སོ་སོའི་མི་ཚེ་ནང་བསྟན་བཤིག་ཚ་བོ་འདི་འདྲ་ཡོང་གི་ཡོད་རེད། སོ་སོའི་རོགས་པ་ལ་བྱུང་བའི་གནས་ཚུལ་འདི་ཡིན་པ་ནས་དེ་ཚོ་ཅིག་ཚང་མ་ལས་ཅིག་བསགས་བྱས་ཕར་ཚུར་བཤད་མ་བཤད་ལབ་པ་རེད། ག་འདྲས་འགྲོ། ད་ཕྱིས་སུ་དེང་སང་ང་ཚོ་འདི་འདྲའི་བཤད་སྙིང་ཞེ་དྲག་མི་འདུག་ཨ། དེ་རྒན་ལགས་རྒྱུ་མཚན་འདྲ་ག་རེ་གཟིགས། ད་འདི་དཔེ་ཁག་པོ་རེད་ད། ཆོབ་ལབ་ཡ་དེ་བླང་ཡ་ལ་དཔེ་ཁག་པོ་རེད་ད། གཞས་བཏང་ཡ་ད་བྱེད་ཚིག་བྲིས་གདངས་བྱེད་སྐད་ཡག་པོ་ཡོད་ན་ད་ཁོ་བཏང་ཆོག་ཆོག་ར། ཆོབ་ལབ་ཡ་ལ་བསམ་བློ་བཏང་དགོས་ར། བསམ་བློ་བཏང་དུས་བསམ་བློ་གང་བྱུང་མང་བྱུང་ལབ་བཞག་དུས་མི་གཞན་པ་གི་དེ་ཁ་ནས་ཁ་གཅིག་གི་མི་གཅིག་གིས་ཆོབ་བཤད་རྒྱུ་དེ་ངས་ཁྱེད་རང་ལ་བཤད་པ་རེད་ན་ཆོབ་ཡོད་མ་རེད་ཁོ། མི་གཞན་པ་ཙམ་ཉན་ཅིག་ཆ་བཤད་དེ་ཆོབ་སོ་སོ་རང་གིས་ཁི་རི་ཨེཊ་བྱེད་ར། སོ་སོ་རང་གིས་བཟོས་ཐུབ་ན་ར། ཨ་ནི་འདི་ལ་ཨེག་སི་པི་རེ་ཤན་གྱི་དགོས་ར་མཉམ་དུ། ཆོབ་བཟོས་པ་ཚེ་རིང་ག་འདྲས་ཡག་པོ་བྱེད་ཀྱི་འདུག་ཨེག་སི་པི་རེ་ཤན། དཔེར་ན་ཕྱིན་ན་དཀར་ནག་ཀ་ལ་དེ་ཁ་ལ་དེ་ཚོ་དཔེ་དེ་ཀླད་པ་སྤྱང་པོ་རེད་བ། འདི་ཚོའི་ནང་ལ་བསླབ་བྱ་ཡོད་རྒྱུ། ག་ལབ་དགོས་རེད། སོ་ཤལ་མེ་སེ་ཇི་ཡོད་རྒྱུ་བྱས་འདི་མཉམ་པོ་ཁི་རི་ཨེ་ཤན་བྱས་ཁོ་རང་གི་ཊེ་ལེན་ཊི་འདི་ང་I really appreciate། ང་དཔེ་མི་སྲིད་དགའ་བོ་ཡོད་ཁོ་རང་གི་ཊེ་ལེན་ཊི་ལ་ར། ད་ང་ཚོས་ངས་ཀྱི་བྱེད་ཡ་དེ་ཡང་ང་རང་གི་ཐོག་ནས་བྱེད་ཡ་དེ་ཡང་ང་རང་གི་ནང་ལོགས་ལ་ག་ལབ་དགོས་རེད། གཅིག་གི་འདི་ཡོད་རེད། ག་རེ་རེད། སེན་སི་གཅིག་ཡོད་རེད། ང་འདི་ཀོ་པི་བྱེད་སེན་སི་དེ་ཡག་པོ་ཡོད། དཔེར་ན་ཁྱི་སྐད་རྒྱག་ད་ཞི་མི་སྐད་རྒྱག་ད་འདི་འདྲ་དཔེ་དགའ་བོ་ཡོད། ཀྱག་ཀྱག་བྱེད་ཡ་མི་ལ། ང་ཞི་མི་ལ་ཀྱག་ཀྱག་བྱེད་ཀྱི་ཡོད། ཞི་མི་ལ་མཚམས་མཚམས་ནང་ལ་ཞི་མི་འགྲོ་དུས་ར། ཕར་ཚུར་ཟུར་འདི་འདྲ་ལྟ་གི་རེད་ཁོང་ཚོས། ཙི་ཙི་སྐད་རྒྱག་ད་ཁོ་ལྟ་གི་རེད། འདྲ་འདྲ་བྱེད་ནི་ཨེ་འདྲ་བྱེད་ད་ནི། ད་ག་མི་དེ་འདྲ་འགྲོ་དེ་དེ་རྒྱབ་ལོགས་འགྲོ་ལ་ལ་ཁོ་ཚོ་ཨ་འདྲ་བྱེད་འདུག་ལམ་སང་། ཁྱི་སྐད་རྒྱག་ར་ད། ཨེ་འདྲ་འདྲ་བོ་ད་ཨ་ནི་ར་སྐད་འདྲ་ལ་འདྲ་བོ་ད་འདི་འདྲའི་གང་བྱུང་མང་བྱུང་བྱེད་དེ་བ་ར། འོ་འདི་འདྲའི་གི་ཊེ་ལེན་ཊི་གི་ཐོག་ནས་ང་ཨ་ནི་སི་ཊེཇ་ལ་ངས་ཊེ་རེན་གི་སྐད་རྒྱག་ཡ་དང་འདི་འདྲ་མང་པོ་བྱེད་མྱོང་། ཊེ་རེན་སྐད་རྒྱག་ཡ་འདྲ་བོ་དང་། འོ་འདི་ཚོ་ད་སོ་སོ་ད་དེ་དེ་བ་ག་བསམ་བློ་འདྲ་མ་འདྲ་འཁོར་ར་ཨ་ནི་སོ་སོ་ཊ་རའི་བྱེད་དགོས་ར་མང་པོ་དཔེ། ང་ཊ་རའི་མང་པོ་དཔེ་བྱེད་ཀྱི་ཡོད། བྱེད་ར་སོ་སོ་གི་རི་ཀོཌ་བྱེད་མགོ་ནས་ཉན་ར་སོ་སོ་ད་འུ་དེ་ལྟ་ཡང་མི་འདུག་ན་མགོ་ནས་བྱེད་འདི་འདྲ་བྱེད་ར་ཨ་ནི་ཨ་མི་ཏཱ་བ་ཅན་སྐད་འདྲ་བོ་བྱེད་ན་ངས་ཀྱི་མང་པོ་དཔེ་ཉན་གྱི་ཡོད། ད་ཁོ་སྐད་ཆ་བཤད་སྟངས་གཅིག་ར་གཅིག་ར་བ་གཅིག་དཔེར་ན་ཆ་བཞག་ན། ཁོ་གི་དེ་ཅིག་གི་སི་རི་ཡས་མུ་ཌི་སྐད་སྦོམ་པོ་འདྲ་བོ་སྐད་ཆ་བཤད་སྟངས་ཁག་ཁག་འདུག་ར། ཨ་ནི་ཆོབ་ལན་སྐད་ཆ་བཤད་སྟངས་ཁག་ཁག་ཡོད་ར། ད་མི་གི་ཨེགས་པི་རེ་ཤན་ར་གང་ཅི་མང་ཅི་འདུག་ར། དེ་ཚོ་ཚང་མ་ལྟ་ཡི་ར་ཨ་ནི་འདི་ཚོ་ཡང་སྦྱང་ཡ་འདུག་ད་ག་སེ་ང་ཐོབ་རྒྱག་གོ་ད་ག་རང་གཅིག་པ་གཅིག་རྐྱང་བྱེད་ཀྱི་ལ་ནི་དེ་འདྲ་བོ་བྱེད་ཐུབ་མ་ར། དེ་སྦྱང་ར་ཐེངས་མ་གསུམ་བཞི་བཞི་ལྔ་དེ་འདྲ་སྦྱང་ར་ཨ་ནི་དེ་ལ་ཐུག་འདུག་ར། ཨ་མི་ཏཱ་བ་ཅན་གྱི་དཔེར་ན་ཁྱེད་ཨ་མི་ཏཱ་ངོ་ཤེས་ར། ཁོ་རང་གི་ར་དཔེར་ན་སྐད་སྦོམ་པོ་འདྲ་བོ་བྱེད་ན། हे डॉक्टर, तुम जल्दी किससे बात करता है? ये विजय, पूरा नाम विजय कुमार दीनानाथ चौहान। अरे डॉक्टर, अगर किसे कुछ हो गया तो सबसे पहले, सबसे पहले अपन तेरे को नहीं छोड़ेगा क्या है? ད་འདི་ཁོ་སི་རི་ཡ་སི་རེད། ད་ཁོ་ཆོབ་ཚ་བོ་ཆགས་ཡོད་རེད་བ། ཨ་ནི་ཡང་མུ་བི་ཅིག་རེད། ག་རེ་པིག་ཅར་འདི་མིང་མུག་ཏར་སིང་ལ་ཌའི་ལོག་ཅིག་རེད། ད་འདི་ནང་ལ་ཁོ་རང་ཆོབ་ཚ་བོ་ཆགས་དུས་ཡང་སི་ཊའིལ་ཅེན་ཇི་རེད། ཡིན་ནའི་ཁོ་རང་སྐད་རེད་ད། अरे भाई, मुख्तार सिंह का नाम सुना क्या है? अरे मुख्तार सिंह वो आदमी है जिसके आते ही दुकानें बंद हो जाती है। अरे बाजार खाली हो जाती है। अरे ऐसी लगती है जैसे कि बाजार में कर्फ्यू लगा है। ད་འདི་ཁག་ཁག་རེད། ཁོ་ངའི་ཨ་མི་ཏཱ་བ་ཅན་རེད། འོ་འདི་འདྲ་བོ་སྦྱང་ཡ་ར། དེ་འདྲས་ཀྱི་ཐོག་ནས་ཡང་ཊེ་ལེན་ཊི་བྱས་ནས་ཡང་ཆོབ་ཟེར་མཁན་གསར་པ་དེ་འདྲས་བོད་པ་ནང་ལ་མེད་པ་ཡོད་སྲིད་མ་གཏོགས་ཡོད་ཀྱི་རེད་བསམ་གྱི་འདུག་ངས། ཐོན་གྱི་མི་འདུག་ཐོན་དགོས་དགོས་རེད། ཨ་ནི་བོད་པ་སྤུ་གུ་དེ་ཚོ་ད་ལྟ་གལ་སྲིད་དེ་འདྲས་ཀྱི་ཊེ་ལེན་ཊི་ཡོད་ན་ར་བ་ཡིན་གཅིག་མིན་གཅིག་ཐོན་གནང་རོགས་གནང་རེ་སྐུལ་ཞུ་ཡ་ཡིན། དངོས་གནས་ཁོ་རང་ད་མའི་ཀལ་ནི་པ་ཚེ་རིང་ད་འགྲོ་འགྲོ་འདུག་བྱས་ལ་གསར་པ་དེ་ཚོ་ཕེབས་རོགས་གནང་ཞུ་ཡ་ཡིན། རེད། ད་རྒན་ལགས་དེ་རྒྱུན་རིང་པོ་རྒྱུན་རིང་པོ་ཙམ་ཞིག་ར། ཕྱིས་སུ་ནས་གཞས་དེ་མུ་མཐུད་ནས་ཉེ་ཆར་གཞས་བཏང་བྱུང་ཡོད་ར། རྒན་ལགས་ཀྱི་སྟར་ཀ་ཀུ་ཤུ་དེ་ཚོ་ད་དེང་སང་སྒོར་གཞས་ནང་ལོགས་ལ་ད་ད་ཧིཊ་ཚར་ཅིག་ཆགས་བསྡད་ཡོད་ར། ལགས། སྟར་ཀ་ཀུ་ཤུ་ལ་དཔེ་དགའ་པོ་བྱེད་ཀྱི་འདུག་དེ་ང་དཔེ་མ་སྲིད་མི་མང་ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ར། འདི་རེད། སེམས་ཤུགས་སྤར་ཡ་དེ་འདུག་འདི་གིས་ང་ཚོ་གཞས་བཏང་ཡ་གི་ད་ང་ཚོ་བསམ་གི་འདི་ད་བཞག་དགོས་བཞག་དགོས་བསམ་ནས་བཞག་བཅུག་མི་འདུག་མི་མང་གིས། མི་མང་གི་སཔོ་ཊི་དེ་དཔེ་ཡག་པོ་བྱེད་འདུག་ག་ལ། ཨ་ནི་སོ་སོ་གི་ག་རེ་དུས་ཚོད་ལས་ཀ་ད་ག་རེ་ཡིན་ན་འདི་ནས་དུས་ཚོད་བཏོན་ཏེ་གཞས་གཅིག་ད་ད་ལོ་བཟོས་བ་བསམ་གི་ཨེ་འདྲས་ཀྱི་སེམས་ཤུགས་སླེབས་ཀྱི་འདུག་ར། དེ་དཔེ་ཡག་པོ་འདུག་བསམ་གི་འདུག་ར། ཨ་ནི་དམིགས་བསལ་སྟར་ཀ་ཀུ་ཤུ་དེ་གཞས་ཚིག་དེ་གདངས་དང་ཨ་ནི་ཁ་ལོ་རོལ་ཆ་དང་ཚང་མ་ཏག་ཏག་ཅིག་བསྡད་པའི་ཨ་ནི་གཞས་ཀྱི་འཁྲབ་ཡག་གི་དེ་སི་ཊེབ་རེད་བ། འཁྲབ་ཚུལ་དེ་ཚོ་དང་ཚང་མ་ཅིག་མཐུན་དུས་ག་ལ་ཨ་ནི་ཡག་པོ་ཆགས་ཀྱི་ར། འོ་འདི་འདྲ་བོ་ཆགས་རྒྱུ་རེད་བསམ་གྱི་འདུག་དཔེར་ན་ཁ་ལག་ལ་ཅིག་མ་ས་ལ་ཚང་མ་ཏག་ཏག་མཐུན། ཨ་ནི་ཅིག་ཡོད་ར། ཨ་ནི་ཌེ་ཀོ་རེ་ཤན་གྱི་སྙིང་རྗེ་མོ་བྱས། ཨ་ནི་པི་ལེཊ་སྙིང་རྗེ་མོ་བྱས་ན་བླུགས་ནས་ཟ་ན་ད་དཔེ་ཁོ་ར་འདི་གི་དོན་དག་ཚང་རྒྱུ་རེད་ཆགས། ཨ་ནི་མི་དགའ་བོ་བྱེད་ར། འདི་ནང་བཞིན་གཞས་ལ་ཡང་གཞས་ཚིག་གཅིག་པོ་ཡག་པོ་ཡོད་ནའི་འགྲིག་གི་མི་འདུག་གདངས་དགོས་འདུག་ཨ་ནི་འདི་མཉམ་པོ་རོལ་ཆ་ཡག་པོ་དགོས་རེད། ཨ་ནི་ད་འདི་མཉམ་དུ་ཨ་ནི་ང་ཚོ་དེང་སང་བི་ཌི་ཡོ་བཟོས་དུས་ག་ལ་དེ་འཁྲབ་སྟངས་ཀྱི་ཡང་ཅིག་ཏུ་འདི་སི་ཊེབ་ལབ་ར། ད་ང་ཚོ་ལག་སྐད་ལབ་ཡོད་ར། ལག་སྐད་དེ་ཚོ་ཡག་པོ་ཅིག་བཟོས་ཐུབ་ན་ཨ་ནི་ཁ་ལོ་གཞས་དེ་ཡག་པོ་ཆགས་ཀྱི་འདུག་ང་འདི་སོང་ཙང་འདི་གོ་སྐབས་འདི་ལེན་བྱས་ངས་སྟར་ཀ་ཀུ་ཤུ་གི་འདི་འདུག་སེ་ཡག་པོ་ཅིག་ཡོང་ཡ་གི་ད་ཐོག་ལ་ང་རང་ཚོ་སུའི་ཀོན་ཊི་བུ་ཤན་ཡོད་མེད་དེ་ང་ཅིག་བཤད་དགོས་བསམ་སོང་ར། གཞས་ཚིག་དེ་བློ་བཟང་བདེ་ལེགས་རང་བྲིས་རེད། གཞས་ཚིག་གདངས་དེ་ང་རང་རང་བཟོས་རེད་ར། གདངས་ཀྱི་གོ་རྩེ་དེ་ལྟར་ཉི་མ་གི་གཞས་རྙིང་པ་ཅིག་གི་ང་གདངས་དེ་དྲན་བསྡད་ཡོད་ར། དེ་ཕལ་ཆེར་བོད་ནས་དམངས་གཞས་དེ་འདྲ་ཡིན་ས་རེད། དེ་འདྲ་ཅིག་ཏ་ར་ལ་ཅིག་ཏ་རེ་ཏི་རེ་ཏ་འདི་ངེད་ཀྱི་དྲན་སོང་ར། འདི་ལ་ལྟ་ནས་བཟོས་ར། ཨ་ནི་འདི་རྐུབ་ཀྱི་རྗེས་ཚང་མ་ཏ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 ་ར་འདི་ཚོ་ཚང་མ་ང་རང་རང་གིས། ཨ་ནི་གདངས་འདི་ང་རང་བྱས། ཨ་ནི་ད་མུ་བི་འདི་ཕི་ལིམ་འདི་ཤུཊ་བྱེད་ག་ང་ཚོ་མི་ནི་སོ་ཊ་འགྲོ་རེད། ཨ་རི་ལ། དེ་ལ་ང་རང་གྲོགས་པོ་འཆི་མེད་ལ་ཡོད་རེད། འཆི་མེད་ཨེ་མེན་ལབ་ནས་ཁོ་རང་ཕ་གི་པར་པ་སྐད་གྲགས་ཆེན་པོ་ཅིག་རེད་ལགས། འོ་ཁོ་རང་གིས་ཅིག་རོགས་པ་བྱེད་ཀྱི་ཡོད་རེད། ཨ་ནི་འཁྲབ་མཁན་འདི་ཚོ་ཚང་མ་ང་རང་ཚོ་སློབ་གྲྭ་གཅིག་པ་རྡོ་རྗེ་ལགས་ཡོད་རེད། མི་ནི་སོ་ཊ་ལ། ཁོ་རང་གི་ནང་མི་དང་ད་གྲོགས་པོ་དང་འདི་འདྲ་གི་ཚང་མ་རུག་རུག་བྱས་བྱས་རིན་མེད་ཐོག་ལ་ང་ལ་སཔོ་ཊི་བྱས་ནས་འཁྲབ་རོགས་བྱས་རེད། ཁོ་རང་ཚོ་སྦྱངས་པས། ཨ་ནི་གཞས་འཁྲབ་ན་བསླབ་མཁན་དེ་ང་རང་ཚོ་ཟློས་གར་གྱི་སྔོན་མ་ཤེས་རབ་བཟང་མོ་ལགས་ཡོད་རེད། ཕ་གི་ལ་མི་ནི་སོ་ཊ་ལ། མོ་རང་གིས་ད་ཀོ་རི་ཡོ་གྷ་ར་ཕི་འཁྲབ་སྟངས་དེ་བསླབ་མཁན་མོ་རང་རེད། ཨ་ནི་ད་འདི་དང་མཉམ་དུ་ཨ་ནི་མིའུ་ཟིག་འདི་ད་ ང་ཚོ་ཕ་ཡུལ་ནམ་རྒྱུན་བཟོ་གི་ཡོད་རེད། འདི་ན་སྒྲ་སྙན་བཏང་མཁན་ཚེ་འགྱུར་མེད་ལགས་རེད། འདི་འདྲའི་འདྲ་བོ་ཅིག་ཡིན་ས་ད་གཞས་དེ་ཁྱོན་བསྡོམས་ནས་འདུག་ཟེར་ནས་མི་མང་པོ་ཅིག་ག་ལ་ང་དེ་ན་བཏང་ཡ་གཅིག་པོ་ཅིག་ཆ་གདངས་བཏང་ཡ་དེ་རོ། ཚང་མ་ལ་ངས་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་གནང་ཞུ་ཡ་ཡིན། རེད། ཚང་མས་ཧ་རུ་གོ་རུ་བྱས་ནས་དེ་བྱུང་ར། རེད་ར། ཚང་མ་དགའ་བོ་བྱས་ཏེ། ང་ཚོ་གི་བོད་པའི་གཞས་བཟོ་ས་ཆ་ཚང་འགྲོ་ཕ་ཡུལ་ལ་ཆགས་ཀྱི་ཡོད་རེད་ག་འདྲ་རེད། ད་ཕ་ཡུལ་འདི་ད་དེང་དུས་ཀྱི་གཞས་བཟོ་ས་ད་མེན་ད་ལྟེ་བ་ལྟ་བུ་ཕ་གི་རང་ཆགས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ཕ་གི་ནས་ང་ཚོ་གི་འགོ་བཙུགས་ཡ་དེ་ཚེ་འགྱུར་མེད་ལགས་ནས་བཙུགས་ར། ཚེ་འགྱུར་མེད་ལགས་ཀྱི་ཕ་གི་ཕ་ཡུལ་ལ་དང་པོ་ནས་ད་རྩ་བའི་བླ་མ་ལབ་ཡ་འདྲ་བོ་དང་འདི་སི་རི་ཕ་ནས་འགོ་བཙུགས་དུས་ག་ལ་ཕ་གི་ལ་ང་རང་ཚོ་ངོ་ཤེས་བསྡད་རྒྱུ་གི་རྒྱ་གར་ད་བལ་པོ་རེད་བ། བལ་པོ་ཅིག་ཡོད་རེད། ཁོ་རང་གི་སི་ཊུ་ཌི་ཡོ་ནང་ལ་འགྲོ་གི་ཡོད་རེད། རྟག་པར་ཨལ་ཕ་སི་ཊུ་ཌི་ཡོ་ལབ་ཀྱི་རེད། ཨལ་ཕ་སི་ཊུ་ཌི་ཡོ་ལ་འགོ་བཙུགས་རེད། ད་དེ་ནས་ཁོ་རང་མཉམ་དུ་བོད་གཞས་བཟོ་མཁན་ཚེ་འགྱུར་མེད་ལགས་ཀྱིས་བཟོས་ནས་གཞས་ཡག་པོ་ཆགས་རེད། ངས་བཟོས་ནས་ད་འོ་ཆགས་རེད། ད་དེ་ནང་བཞིན་གཞན་པ་ང་ཚོ་ཕུར་བུ་བཀྲིས་རྣམ་རྒྱལ་ལགས་ཀྱིས་བཟོས་རེད་རོ། ཨ་ནི་བློ་ཚེ་བརྟན་ཡོད་རེད། བསྟན་འཛིན་འོད་ཟེར་ཡོད་རེད། ཐ་མ་པེམ་སི་ཡོད་རེད། ད་དེ་ནས་རྙིང་པ་ཚང་མ་ཕ་གིར་འགྲོ་ར། འདི་ལ་དུས་ག་ལ་ཁོང་ཚོས་ཀྱི་བོད་པའི་གི་གཞས་ཀྱི་འགྲོ་སྟངས་དེ་རྒྱ་གར་དེ་གི་ཀླད་པ་ན་བསྡད་བསྡད་ར། གཞས་བཟོས་དུས་བདེ་པོ་ཡོད་ར། ད་འགྲེལ་བཤད་རྒྱག་དགོས་མ་རེད། ཡང་དེ་འདྲས་རེད། བོད་པའི་ཁ་ཅིག་སི་ཊལ་ཨེ་འདྲ་ཡོད་རེད། གི་ཊར་དགོས་མ་རེད། སྒྲ་སྙན་དགོས་རེད། པི་ཝང་ཡོད་རེད་ལབ་ནས་སི་ཊུ་ཌི་ཡོ་གཞན་པ་ལ་འགྲོ་ན་ཅིག་གོ་ནས་བཤད་བསྡད་ཡོད་ར། ཁོ་ཕ་གིར་སྔོན་ནས་འགོ་ཚུགས་དུས་ག་ལ་སྟབས་བདེ་པོ་ཆགས་ཡོད་ར། ད་ཕ་གི་ནས་བཟོས་དུས། ཡིན་ད་དེ་རྟག་པར་ཁོ་དང་འགྲོ་བསྡད་དུས་ག་ལ་སྐྱོན་འདི་ཡོད་རེད། ད་ཡང་གཅིག་གི་སི་ཊི་རི་ཡོ་ཊའིབ་ལབ་ཀྱི་འདུག་ག་དུས་ན་ཚང་མ་ཞིག་སུའི་ཁ་ཅིག་ཉན་ན་དང་གཅིག་པ་གོ་ཡ་འདྲ་བྱ། སུའི་གི་མི་སྐད་ག་གི་ཡིན། པེམ་སིའི་སྐད་ག་གི་ངོ་མ་ཤེས་བྱ་འདི་འདྲ་ཡོང་གི་འདུག་འདི་ལ་ཡང་སོ་སོའི་གི་ཐོག་ནས་གདངས་བཟོ་སྟངས་ལ་ཡང་གདངས་ཀྱི་ཐོག་ནས་ཁ་ཤས་ཧ་གོ་མཁན་འདི་འདྲ་ཡོད་རེད། ཁ་ཤས་ལ་ཡོད་ད། པེ་རི་སི་ཊལ་ལ་ཀོ་ཧྥི་འཐུང་། འདི་ད་མ་གལ་ཞེ་རེ་ཞེ་ལ་ཞུ་བ། འོ་འདི་འདྲས་ཅིག་ཡོད་རེད། འདི་ཡང་སོ་སོ་གི་སི་ཊལ་འདི་རེད་བ། མིའུ་ཛིག་གཅིག་པ་ཐོག་ནས་ཡང་སོ་སོའི་སི་ཊལ་འདི་མ་འདྲ་ཅིག་བཞག་ཐུབ་ན་འདི་ལ་ཡང་ཁྱད་པར་ཡོད་རེད། འདི་ལ་འདི་ག་ལ་གནད་འགག་ཡོད་མ་རེད། ཕ་གིར་རང་འགྲོ་ཤེས་ན་འགྲིག་གོ་རེད། ཡིན་ནའི་ད་གོང་ཁེ་ལོས་དང་ཚང་མ་ལྟ་དགོས་རེད། དེ་སང་ད་འདི་བ་ལ་བཟོས་ན་གོང་ཁེ་པོ་ལ་བཟོ་ཡ་ཡོད་རེད། ད་ཡང་ཧྥ་རན་སི་དང་འདི་བ་ལ་བཟོས་ནས་བཟོ་ཡ་ཡོད་རེད། ཡང་མིའུ་ཛིག་སོ་སོ་བློ་བདེ་བ་དེ་ཕ་གི་ནང་བཞིན་རག་གི་མ་རེད། ད་ཕ་གི་ལ་འགྲོ་ན་སོ་སོ་བློ་བདེ་བ་ཅིག་ཡོད་ར། ཚང་མ་རག་གི་རེད། སྒྲ་སྙན་བཏང་དགོས་འདུག་པི་ཝང་བཏང་དགོས་འདུག་ཚིག་རྒྱུ་མེད་ཤོག་ལ་ད་ག་ར་ལས་ཆ་ཆོག་ར། ཆུ་ཚོད་1་ནང་སླེབས་ཡོང་གི་རེད། དེ་ནང་བཞིན་ག་རེ་དགོས་ན་གླིང་བུ་བཏང་ཡས་དགོས་ཟེར་ན་ད་རེད། འདི་བ་གླིང་བུ་ཁོ་ཚད་ཀ་འགྲོ་གི་རེད། ད་འདི་འདྲའི་ཕ་གི་རང་གི་གཅིག་པ་གཅིག་རྐྱང་གི་སི་ཊེན་ཌར་དེ་དེ་ལ་བཟོས་ན་བཟོས་ཐུབ་ཀྱི་རེད། ད་འདི་གོང་ཡ་ཡིག་ཁོ་རང་ཡ་ཐུབ་ཀྱི་འདྲ་ཆགས་འགྲོ་གི་རེད། འདི་གཞས་གཅིག་ལ་ཕ་གི་གཞས་ལྔ་བཟོས་ཐུབ་རེད། རེད་རེད། དེ་ལ་ཉི་མ་ང་ཚོ་བརྩེ་དུང་གི་སྒྲུང་འདྲ་མང་པོ་ཅིག་དམག་མི་འདྲ་ནང་དེ་འདྲ་མང་པོ་བཤད་ཡོད། ཡི་གེ་བཏང་རྒྱུ་དང་དེ་འདྲ། རྒན་ལགས་ལ་དེ་འདྲའི་ཉམས་མྱོང་མེད་པས། ད་བརྩེ་དུང་ཉི་མ་ད་ང་ཚོ་བརྩེ་དུང་ག་ལ། རྒན་ལགས་བརྩེ་དུང་གི་སྒྲུང་འདི་ཅིག་བཤད་ན། བརྩེ་དུང་འདི་འདྲའི་ག་ཡོད། ང་ཚོ་འདི་རེད། དུས་ཚོད་ཡོད་ག་གཞས་ལ་མགོ་འཐོམ་ར། ཆམ་པ་ཆང་ས་རྒྱག་དྲན་པ་བྱེད་རྒྱུ་ཡོད། ད་ནི་ཆང་ས་རྒྱག་ཡོད་མ་རེད། ཨོ་ད་འདི་འདྲའི་རོགས་རེད། ཆང་ས་རྒྱག་ཡོད་མ་རེད། ནི་ཁ་ས་ད་བརྩེ་དུང་ད། ཁ་ལོ་ད་ཞེའུ་མང་པོ་ལབ་ན་ནི་ཧམ་པ་ཆེ་དྲགས་ར། གསུམ་བཞི་ད་ཡོད་ཀྱི་རེད་ར། མི་ཚེ་ནང་ལ། ཨེ་འདྲའི་འདྲ་བོ་རེད། ཨེ་འདྲའི་ཆ་ཡང་མེད་པ་ཆ་ཨེ་འདྲའི་ཆ་ང་ཚོ་འདི་ར་ལྕང་མདའ་གླིང་དང་། དེ་རིང་དེ་དེ་རེད། སང་ཉིན་ལ་དྭགས་ལ་ཡོད་རེད། གནངས་ཉིན་ཀ་ཡང་གཞན་པ་ལ་ཡོད་ར། ཨ་ནི་གཅིག་བར་ལ་ཀོ་མུ་ནི་ཀེ་ཤན་གེབ་མང་པོ་ཆགས་ཀྱི་འདུག་སྔོན་མ་དེ་ཚོ་ལ། ཡི་གེ་བཏང་དགོས་རེད་བ། ཡི་གེ་དེ་རིང་བཏང་། དེ་རིང་གི་ང་རང་གི་ཕི་ལིང་དེ་རིང་བྲིས་ན་ར་ཟླ་བ་གཉིས་རྗེས་ལ་མ་བཞག་མ་ར་ཕ་གི་ཡི་གེ་འདི། ད་དེང་སང་འགྲོ་ཡིན་ན་ཐག་ཐག་ལ་ཡ་རེད་བ། དེ་འདྲའི་འགྲོ་གི་ཡིན་གྱི་རེད་བསམ་གྱི་འདུག་ཡང་བརྩེ་དུང་འདི་ཞེ་པོ་འགྲིབ་འགྲོ་ན་ར་རྫོགས་མ་རེད་ད་ཡང་། ཨ་ནི་ཨ་འདྲའི་འགྲོ་རེད། ཨ་འདྲའི་དྲིན་འགྲོ་དེར་ད་ཁ་ ཆང་ས་རྒྱག་ཡོད་མ་རེད་ད། རྒྱག་ཡོད་མ་རེད། སལ་མན་ཁཱན་གྱིས་མ་བརྒྱབ་ལ་ས། སལ་མན་ཁཱན་དང་གཅིག་པ་ཡིན་ས་རེད་ད། ལ་ཆེ། ཇི་ཏྲ་དེ་སྐད་ལ་ལྟ་ལྟ་བ། དེ་སལ་མན་ཁཱན་ནས་ཨིན་སི་པ་ཡར་ཆགས་ཀྱི་ཡོད་འདུག་མ་རེད། ཨེ་འདྲ་ག་མ་འདི་ད། ཕར་སི་ཊི་གར་ལ་ཕྲེན་གྱི་སྤྲད་རེད་ལ། རྒན་ལགས་ཚུར་པེ་རིས་ལ་ཕེབས་ཀྱི་བསམ་བློ་འགྲོ་དེ་ག་འདྲ་རེད། དེ་དམག་མི་དོན་ཚ་ཚང་མ་བྱས་ནས། ཚང་མ་ཚར་ཚར་རེད། ད་པེ་རིས་ལ་སླེབས་ཡག་གི་དེ་ལ་དེ་འདྲའི་སླེབས་ཡག་གི་དམིགས་ཡུལ་དེ་འདྲ་ག་ཡེ་མེད་ར། དང་པོ་ཉིད་ལ་དྲང་པོ་བཤད་ད། ད་མི་ང་སྔོན་མ་ཨ་རི་ལ་2005་ལ་འགྲོ་རེད། 2005་ལ་འགྲོ། རང་དང་པོ་ཨ་རི་ཕེབས་རེད། རེད། ཨ་རི་2005་ལ་འགྲོ་རེད། ཕ་གིར་བསྡད་ཡོད་མ་རེད། ང་ཚུར་རང་ད་ལོ་ལེར། དེ་ལས་དེ་ནས་ཡང་སུད་སི་ལ་2009་ལ་ཐེངས་མ་གཅིག་སླེབས་རེད། གཞས་བཏང་རང་རང་ཅག་ལོག་འགྲོ་རེད། ཨ་ནི་ད་འདི་རྗེས་ལ་2012་ལ་ང་དེ་སླེབས་ར། དེ་སླེབས་དུས་ག་ལ་ཕར་ལོག་ཡ་འཆར་གཞི་ཡོད། ད་ཡིན་ནའི་ཁ་ལོ་བར་ད་ཡང་ང་རང་གི་ད་ངོ་ཤེས་པ་དང་གྲོགས་པོ་དང་སྤུན་ཀྱག་དང་དེ་ཚོ་མང་པོ་ཅིག་ཡོད་ར། ད་ཆོ་ཡོད་མ་རེད། ཕར་མེད་ཚུར་མེད་མ་བྱེད། ཕ་གིར་བསྡད་ཤག་ཆུ། ག་རེ་ནས་འགྲིག་འགྲོ་གི་རེད་ཟེར་བ། ཨ་ནི་ཡང་ཚུར་སླེབས་ནས་ཡང་མགོ་ནས་ཡང་ལས་ཀ་བྱེད་ཡང་གཞས་བཏང་ག་འགྲོ་ཨེ་འདྲ་བྱེད་བསྡད་དགོས་རེད། ཕ་གིར་འགྲོ་ན་སོ་སོ་སོའི་ལའིཕ་ཅིག་ཡག་པོ་ཆགས་འགྲོ་གི་རེད་བསམ་བློ་བཏང་ཡ་ར། ཡ་འགྲིག་གི་འདུག་བསམ་སོང་། ད་དེ་ལ་བསྡད་དགོས་ཊ་རའི་བྱེད་དགོས་ལྟ་དགོས་བསམ་སོང་། ང་འདི་སུ་ཕྱིན་བསྡད་ལྷག་ར་ད། དེ་ནས་ ལོ་ག་ཚོད་སུ་འགྲོ་རེད། ད་དེ་ལོ་2012 ནས་22 23 24། ལོ་12་འགྲོ་ད། 12་ང་ལ་12་དང་12། ཝེ། 24། ག་འདྲ་འདུག་ལོ་12་རྒྱ་གར་དང་པེ་རིས་དམིགས་བསལ་ཧྥ་རན་སི་བར་ལ། རྒྱ་གར་དང་དེ་ལ་ད་ཁྱད་པར་ཡ་ཡི་མང་པོ་རེད། ཡ་ཡི་མང་པོ་ཡ་ཡི་ཡ་ཡི་ས་དང་གནམ་ཁྱད་པར། རྒྱ་གར་སེམས་པ་སྐྱིད་པོ་ཡོད་སྲིད་ར། སེམས་པ་སྐྱིད་པོ་ཡོད་རེད་ད། ཡིན་ནའི་ད་ཁོར་ཡུག་གི་གཙང་སྦྲ་གཙང་ལོས་དང་སོ་སོ་གི་མི་ཚེ་གི་གནས་ཚད་ལ་དཔག་པའི་གི་ར། མི་གི་སི་ཀུ་རི་ཊི་མི་ལ་མི་གི་གོང་ཚད་དང་ཐོབ་ཐང་དང་ཡོད་མཁན་ཚང་མ་དེ་ལས་ནི་ཧ་གོ་ད། རྒྱ་གར་ལ་ཧ་གོ་མི་ད། དེ་ལ་སླེབས་ན་མི་ལ་མཐོང་ཡོད་ར། དྲང་པོ་ཞིག་ཁྱི་ལ་མཐོང་ཡོད་ར། མི་ལ་ད་ཡིན་ར། ཨ་ནི་ཁ་ཚ་སི་ཀུ་རི་ཊི་སོ་ཤལ་ལའིཕ་དེ་ཡག་ག་འདུག་དེ་ལ་ར། ཨ་ནི་ད་བོད་པའི་གི་སྤྱི་ཚོགས་དང་ཐག་རིང་པོ་ཆགས་འགྲོ་དེ་ཡང་། འདི་ཡང་ང་ཚོ་གི་བོད་པའི་གི་ཅིག་ཡ་ར་ནི་སེམས་ཤུགས་དེ་མང་ང་ལི་དེ་ཡང་དེ་ལ། བོད་པ་ཡོད་མ་ར། གཅིག་མཐོང་ནས་ཁོང་ཁྲོ་འདི་ག་ལ་སེམས་ཤུགས་ལས་དགའ་སྐད་ཅིག་ཡོད། ང་ཉི་མ་དེ་ཁེ་ན་ཌ་ལ་འགྲོ་ར། ཁེ་ན་ཌ་ལ་འགྲོ་དུས་ག་ལ་ད་གཞས་བཏང་དུས་ད་མི་ལི་ར། དེ་རྗེས་ལ་མི་ཡོད་མ་ར། ང་ཚོ་ཡར་མར་ཁྱམས་ཁ་འགྲོ་དུས་བོད་པ་མཐོང་ཡ་སུ་ཡོད་མ་ར། ཨ་ནི་གཅན་གཟན་སྒང་འདུག་འགྲོ་ར། ང་ཚོ་གཅན་གཟན་གཡག་གཡག་འདུག་གཅན་གཟན་སྒང་ལ། གཡག་མཐོང་ར་བོད་པ་ཐུག་རྒྱུ་རུ་ཕི་ལིག་ད་ནི། དེ་འདྲའི་འདི་ག་སྐྱིད་ར་ཕྱི་རྒྱལ་ལ་མི་ར་བོད་པ་སྔོན་མ་ཡིན་ན་ཉུང་ཉུང་ད་ལྟ་ཕྱིས་སུ་མང་པོ་ཆགས་ར། དེ་འདྲ་ཡུ་རོབ་ཁུལ་ལ་ད་ཧྥ་རན་སི་མང་ང་གྲས་ཆགས་ཀྱི་ཡོད་ར། ཕལ་ཆེར་ཡིན་གྱི་རེད་ཕལ་ཆེར། ད་སྔོན་མ་ཡིན་ན་སུད་སི་རེད་བསམ་སོང་ར། དེ་ནས་ཅིག་སྦེལ་ཇམ་ལ་འོ་ཟེར་ར། ད་ད་ལྟའི་དུས་ཚོད་ལ་ཕལ་ཆེར་ཧྥ་རན་སི་ཡིན་གྱི་རེད་ཕལ་ཆེར། ག་ཟེར་ན་ད་ཕྱིས་སུ་ར་མང་པོ་ཞེ་པོ་ཅིག་སླེབས་ར། རེད་བསམ་གྱི་འདུག་ཁ་སང་ང་ཚོ་དེ་ན་ང་ཡི་ཡར་མར་འགྲོ་བའི་སྐབས་སུ་དེ་འདྲ་དེབ་སེར་པོ་དེ་ཁྱེར་བྱས་འགྲོ་གི་ཡོད་ར། དེ་འགྲོ་བའི་སྐབས་སུ་དེ་འདྲ་ཧྥ་རན་སི་ལ་ཚུར་འཛུལ་ཡ་ལ་ལག་དེབ་ལྗང་ཁུ་དེ་དགོས་དོ། དེ་ཀོ་པི་དེ་དགོས་རེད་ཟེར་ང་ལ། ཨ་ལས། ལུང་པ་གཞན་པ་སུ་གཅིག་ཡ་དེ་འདྲའི་སྐད་ཆ་དྲིས་མི་འདུག་དེ་འདྲ་ལག་དེབ་ལྗང་ཁུ་དེ་སྐོར་ལ། ཧྥ་རན་སི་ལ་འཛུལ་ཡ་དམིགས་བསལ་གྱི་ཧྥ་རན་སི་ལ་གནམ་གྲུ་ཧྥ་རན་སི་ལ་ཊ་རན་སིཊ་ཡིན་ཟེར་ན་དེབ་ལྗང་ཁུ་དེ་ཀོ་པི་དགོས་རེད་ཟེར། འདི་ང་ཡང་དམིགས་བསལ་འདྲ་ཞིག་མཐོང་ཧྥ་རན་སི་གི། ཨ་ལས་འདི། དེབ་ལྗང་ཁུ་དེ་ལ་དམིགས་བསལ་གྱི་ཆེ་མཐོང་སྤྲད་ཀྱི་ཡོད་རེད། ཡ་འདི་ཕྱིས་སུ་བཟོས་ཡིན་ན་ག་འདྲ་ཡིན་ན། སྔོན་མ་ཡོད་མ་རེད། སྔོན་མ་འདི་འདྲའི་ཡོད་མ་རེད། འདི་ཕྱིས་སུ་ད་གང་ཅི་ད་བོད་པ་གི་ཤོག་གུ་འདི་དགོས་ཡ་ལ་དེ་ལ་སྐྱབས་བཅོལ་ཐོབ་ཐང་རག་ཡ་ལ་ཨ་ནི་ང་ཚོའི་ག་ལ་བ་ད་དོན་གཅོད་ལབ་དགོས་ར། ད་དོན་གཅོད་ནས་ཡིག་འདི་དགོས་རེད། རྒྱབ་གཉེར་དགོས་ར་བ། འདི་རྒྱབ་གཉེར་འདི་རག་ཡ་ལ་དེབ་ལྗང་ཁུ་འདི་དགོས་ར། ད་འདི་གཅིག་ནས་འབྲེལ་བ་ཆགས་འགྲོ་དགོས་ཀྱི་རེད། ཕལ་ཆེར་འདུག་ཟེར་ན་ཨ་ནི་ཁོང་ཚོས་གཞུང་གིས་ཧ་གོ་འགྲོ་ར། འདི་གི་ཕྱིས་སུ་འདི་འདྲ་བཟོས་ཡིན་གྱི་རེད། ང་འོ་འདི་ཡང་ཡིན་མདོག་ཁ་པོ་འགྲོ། ཕྱིས་སུ་བཟོས་ཡིན་གྱི་རེད། དམིགས་བསལ་འགྲོ་བྱས་དེབ་ལྗང་ཁུ་འདི་ལ་ཡི་མཐོང་ཡ་ཡོད་འགྲོ། འདི་ཡང་ཧྥ་རན་སི་ལ་མ་གཞི་མི་འདུག་འགྲོ་བསམ་ད་ཁྱེད་རང་བོད་པ་ཡིན་ལབ་ན་པུ་རུབ་བྱེད་ལབ་དགོས་ར་ད། རེད་རེད་རེད། ག་ཟེར་ན་འདི་ནང་ལ་བལ་པོ་དང་གང་བྱུང་མང་བྱུང་འཛུལ་ཡོང་གི་ར། དེང་སང་བོད་པ་ཡིན་ལབ་མཁན། འདི་འདྲའི་འདྲ་བོ་ཅིག་ཡིན་གྱི་རེད། རེད། ང་ཚོ་ཡར་མར་འཕྲོས་ནས་འདི་སྐོར་བེ་ཊི་རི་རྫོགས་མི་འདུག་ཡར་མར་འཕྲོས་ནས་རྒན་ལགས་འདི་ནང་ལོགས་ལ་བཀའ་མོལ་མང་པོ་བྱུང་ས། ད་ང་ཚོས་ཀྱི་དེ་འདྲ་འདི་བཀའ་མོལ་ཞུས་ཏེ་འདི་ཨ་ཧ་མོ་མེན་ཊི་ཟེར་བྱས། རྒན་ལགས་སོ་སོས་ཀྱི་ད་མི་ཚེ་ནང་ལོགས་ལ་ཕྱག་ལས་མང་པོ་གནང་འདུག་དམག་མི་འཛུལ་ཡོད་རེད། དགོད་བྲོའི་གཏམ་གླེང་བཤད་ཡོད་རེད། གཞས་བཏང་གནང་ཡོད་རེད། ད་དེ་འདྲ་དེ་ཧྥ་རན་སི་ལ་ཕེབས་བྱས་ཕྱག་ལས་གནང་གི་ཡོད་རེད། སོ་སོའི་མི་ཚེ་ནང་ལོགས་དངོས་གནས་ཨ་ཧ་མོ་མེན་ཊི་འགྲོ་དེ་ག་རེ་བརྩིས་གནང་གི། ད་དེ་རིང་ཁྱེད་རང་ཐུག་ར་ཨ་ཧ་ལ། ངས་ད་ག་རང་ཨ་ཧ་མོ་མེན་ཊི་ཡིན་ས་རེད་ངས་ཀྱི་ལ། ད་མ་རེད། འདི་འདྲའི་དམིགས་བསལ་གྱི་ང་ཁ་ལོ་རེད། ཡ་ཡུལ་མང་པོ་ཁ་ལོ་འདི་འདྲའི་གནས་ཚུལ་ཆུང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 ་འདི་འདྲའི་མང་པོ་ད་ཆགས་ར། ག་རེ་ནི་ཨ་ཧ་མོ་མེན་ཊི་ལ་འདི་དམིགས་བསལ་སོ་སོ་སེམས་པ་ལ་ར་དགའ་ཚོར་སྐྱེ་ཞེ་པོ་ཅིག་ད་ཅིག་ཁ་ལོ་རེད། ཁ་ལོ་རེད། ཚོར་བ་ཡག་པོ་ཁ་ལོ་ཅིག་གི་ད་ང་རང་གི་འདི་རེད། ང་ཁ་ལོ་རེད། ད་འདི་སྐད་ཆ་འདི་ཅིག་ད་སེན་ཊི་མེན་ཊལ་ཆགས་ཡོད་ར། ཁ་ལོ་ད་དང་པོ་ང་རང་ཡང་ད་དགའ་རོགས་ཅིག་ཁ་ཁ་ཆགས་ར། དེ་ནས་ད་ལྟ་གསར་པ་ཞིག་ཡོད་རེད། དེ་འདི་ད་ལྟ་ཐུག་ད་འདི་ཐུག་ར། ད་འདི་ཨ་ཧ་མོ་མེན་ཊི་རེད་བསམ་གི་འདུག་ཨ་ལས་ད་ལྟ་དགའ་རོགས་ཡོད་པ་བྱས་འཁྲུངས་ས་སྐྱོན་ཡོད་མ་རེད། ཡ། རྒན་ལགས་འོ་དེང་སང་ཕྱི་རྒྱལ་ཁག་ལ་འདི་འདྲ་མང་པོ་འདུག་དམིགས་བསལ་གྱི་ད་ལྟ་ཡུ་རོབ་སུའི་ཙི་ལན་དང་འདི་དག་ལ་ཆང་ས་རྒྱག་གི་ནས་དགའ་བོ་བྱེད་བྱེད་བསྡད་མཁན་འདི་ག་རེ་དམིགས་བསལ་ཁེ་ཕན་འགྲོ་དང་འདི་ག་རེ་ག་རེ་ག་རེ་ཡིན་ན། འོ་ད་དེ་ཡང་ཁོ་ཚོས་སལ་མཱན་ཁཱན་ལ་སྐད་ཆ་དྲི་ག་འགྲོ་ས། འདི་རེད། དེང་སང་འདི་རེད་བྱས་མང་པོ་འདུག་ད་ང་ཆང་ས་རྒྱག་མེད་དགའ་བོ་རང་བྱེད་ནས་དེ་ན། ད་དེ་ག་འདྲས་ཡིན་ན་ཁོ་རང་ཚོ་གི་གནས་སྟངས་ལ་དཔག་པའི་ཡིན་གྱི་རེད་ར། གཞན་པ་དངོས་གནས་བྱས་ན་དགའ་པོ་བྱེད་ཙམ་ཆང་ས་རྒྱག་དགོས་རེད་བ། ར་མ་རེད། ཡིན་ནའི། དགའ་བོ་དངོས་གནས་ཀྱི་དགའ་བོ་བརྩེ་སེམས་པ་གཏིང་ནས་ར་བརྩེ་བ་ཡོད་ན་ར་ཨ་ནི་ཆང་ས་མ་རྒྱག་རང་རྒྱག་རེད། ཡིན་ནའི་ཆང་ས་ད་ག་དགའ་བོ་བྱེད་ནས་བསྡད་ཀྱི་ཆང་ས་རྒྱག་གི་མེད་ལབ་ན་ར་ཡང་འདི་བརྩེ་བ་མ་རེད་བསམ་གྱི་འདུག་ངའི་བསམ་ཚུལ་ལ། ཡ་འདི་ཁྱེད་རང་ད་ལྟ་དེ་ད་ལྟ་དགའ་རོགས་དེ་ཐུག་ཡ་དེ་ཨ་ཧ་མ་ནི་གསུང་གི་ད་དེ་ཞིབ་ཚགས་བཏང་ན། ག་ཡོད་མ་རེད་ཞིབ་ཚགས། དེ་ཨེ་པི་སོཌ་ཚར་སོང་གི་རེད་ཟེར། ཨེ་པི་སོཌ་གཉིས་པ་ཅིག་སོང་གི་རེད། ད་འདི་ཞིབ་ཚགས་འདི་འདྲ་ཁ་མ་ད་ལྟ་ང་ཚོ་ད། འདི་རེད་དེ་ཚིག་གོ་ལ་ཆེ། དེ་ཐུག་གེ་དེ་གོ་ར་ཨ་ཧ་མིན་ ར་མིན་ཆ་རེད། ལའོ། འདི་གི་ང་ཚོ་འདི་ཐིམ་དང་མ་ཟེར་ན་འདི་རེད། རྨི་ལམ་རེ་བ་འཆར་གཞི་འཆར་སྣང་ཟེར་བྱས་སུ་ཁྱེད་རང་སོ་སོ་མི་ཚེ་ནང་ལོགས་ལ་ད་དམིགས་བསལ་ད་ང་རྨི་ལམ་དེ་འདྲ་ལྷག་བསྡད་པ་དེ་འདྲའི་བྱུང་ཡོད་ཟེར་བྱས་དེ་འདྲ་ཡོད་ན། རྨི་ལམ་ལ་ རེ་བ་འགྲོ་ཆེ། རྨི་ལམ་དང་རེ་བ་ལབ་ན་ང་རང་གི་འདོད་པ་ད་ཆུང་ཆུང་ནས་ད་ག་རེད། ད་ཐེངས་མ་གཅིག་བོད་ལ་འགྲོ་ཡ། ཡང་ན་ཕེབས་མ་མྱོང་། ང་འགྲོ་མ་མྱོང་། ཁྱེད་རང་བོད་ནས་འཁྲུངས་སྐྱོ་མ་རེད། མ་རེད། རང་དབང་ལ་འཁྲུངས། རང་དབང་རྒྱ་གར་ནས་རེད་བ། ང་ཉི་མ་ངེད་ཀྱི་ཨལ་བམ་དང་པོ་ནང་ལ་གཞས་གཅིག་ཡོད་རེད། ལྷ་ས་མཇལ་བ་ལབ་ཅིག་འདི་ང་རང་གི་དམིགས་ཡུལ་གྱི་གཉིད་ལམ་ལབ་ན་སྔོན་མ་ནས་ད་ག་རེད། ཆུང་ཆུང་སློབ་གྲྭ་ནས་ལྷ་ས་འགྲོ་གི་ལབ་ཅིག་དེ་ད་ལྟ་སླེབས་ཐུབ་མ་རེད། ད་ལྟའི་རྨི་ལམ་རང་འཇགས་ལྷག་བསྡད་རེད། ད་དེ་ཧོབ་ལབ་ན་རེ་བ་ལབ་ན་ཚང་མ་ད་ག་རང་རེད་ཤག་ངས་འདུག་བསམ་ཚང་དང་བསམ་བློ་བཏང་འདི་ག་ལ། གཞས་འདི་གོ་ཡོད་ནའང་མ་སྲིད། ང་ཐག་རིང་ས་ནས་སླེབས་ཡིན། ང་ལྷ་ས་མཇལ་བ་ཡོང་ཡིན། ང་རྒྱ་གར་ཡུལ་ནས་སླེབས་ཡིན། ད་ལྷ་ས་མཇལ་བའི་དུས་ལ། ཆང་མ་ལ་ཧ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 ་ཆང་ཞིག་གནང་དང་། ཆང་མ་ལ་ཧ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 ་ཁ་ཅིག་སྐོམ་སོང་། ཆང་མ་ལ་ཧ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 ་ཆང་ཞིག་གནང་དང་། ཆང་མ་ལ་ཧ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 ་ཁ་ཏི་སྐོམ་སོང་། ང་ཐག་རིང་ས་ནས་སླེབས་ཡིན། ང་ལྷ་ས་མཇལ་བ་ཡོང་ཡིན་ལ་གཞས་ཤར། འདི་ར་ཕྱིས་སུ་བོད་ནས་འདི་བཏང་ཤག་གཞས་འདི། ཁོ་རང་ཚོ་གི་ཡང་གཞས་ཚིག་དེ་བརྗེ་པོ་ལོག་ནས། འོ་དེ་ད་ང་རང་གི་གཞས་འདི་དམིགས་ཡུལ་ཟེར་ན་འདྲ། གཉིད་ལམ་འདི་རང་འཇགས་དེ་འགྲུབ་མ་སོང་ད་ལྟ། ཡིན་ན་འགྲུབ་ཀྱི་རེད་བསམ་གྱི་འདུག་ལའོ། ད་དེ་ཁྱེད་རང་གཅིག་པོ་རྨི་ལམ་མ་རེད། དེ་ད་ང་རང་གི་རྨི་ལམ་ཆགས་བསྡད་ཡོད། འདི་ད་བོད་མི་མང་པོ་ཅིག་གི་ད་རྨི་ལམ་ལབ་ནས་རེ་བ་ལབ་ནས་འདི་ཆགས་བསྡད་ཡོད་བསམ་གྱི་འདུག་ར། འདི་ད་མགྱོགས་པོ་འགྲོ་བའི་གི་སུ་ཡིན་ནའི་སྨོན་ལམ་བྱེད་དགོས་ར། འདི་བྱས་ཨ་ནི་ང་ཚོ་ག་ལང་ཙམ་བཀའ་མོལ་འདི་ནང་ལོགས་ལ་ག་ལང་ཙམ་ཚུད་ས། ལགས་སོ། ཁྱེད་རང་ཡང་དེ་རིང་དུས་ཚོད་འདི་སྟབས་བསྟུན་བྱས་བྱས་ཁྱེད་རང་ངོས་ནས་ང་རང་ཚོ་འདི་གསན་གཟིགས་གནང་མཁན་ཚོ་ལ་ཅིག་བརྡ་ལན་འདྲ་བྱོས་ན། ད་བརྡ་ལན་གཏམ་དཔེར་ན། ཐོག་མ་དེ་ལ་ཁྱེད་རང་ལ་ཐུགས་རྗེ་གནང་ར། ཨ་ནི་ཨ་ཙི་སུ་ལ་ཐུགས་རྗེ་གནང་། འདུག་བྱས་ནས་དེ་རིང་ང་ལ་གོ་སྐབས་རེ་རག་རེད། ཨ་ནི་ད་མེ་སེ་ཇི་ལབ་ན་ད་ང་གཞོན་སྐྱེས་ཚོ་ལ་ཞུ་ཡ་ཡིན་ར། གཞོན་སྐྱེས་ཚོ་ག་རེ་ཟེར་ནས་ག་རེ་ཆགས་ཡིན་དྲན་ན་ར། སོ་སོ་ཆེན་པོ་ཆགས་ནས་གཞས་བཏང་མཁན་ཆགས་ན་ཆགས། དགེ་རྒན་ཆགས་ན་ཆགས། སྨན་པ་ཆགས་ན་ཆགས། ག་རེ་ཆགས་ན་ག་རེ་བྱེད་འདོད་ཡོད་ན་གི་དང་པོ་གལ་ཆེ་ཤོས་དེ་སློབ་སྦྱོང་དེ་རེད་ཤག་ཨ་ནི་སློབ་སྦྱོང་ཡིན་གཅིག་མིན་གཅིག་ཡག་པོ་བྱེད། ནོ་ལེ་ཇི་ག་ཚོད་ཡོད་ན། གཞས་བཏང་མཁན་ཅིག་ཆགས་པ་རེད་ཅེ་ན་གཞས་བཏང་མཁན་སློབ་སྦྱོང་ཡོད་རྒྱུ་ཅིག་དང་མེད་རྒྱུ་ཅིག་ལ་ཁྱད་པར་ཡ་ཡི་མང་པོ་ཡོད་རེད། སོང་ཙང་རྣམ་པ་ཚོ་ཝོ་ཀེ་ཤ་ནལ་ག་རེ་བྱེད་ཀྱི་ཡིན་ན་ཡིན་ནའི་སློབ་སྦྱོང་དེ་མ་གཡུག་རོགས། སློབ་སྦྱོང་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད། དེབ་གང་མང་མང་ཀློག་རོགས། ཨ་ནི། If you have knowledge, you have everything. ར། འདི་མེད་ན་ལབ་དགོས། Life is full of confusion. ཨ་ནི་ག་རེ་ཡིན་ན་ཚང་མ་མི་ལ་སྐད་ཆ་དྲིས། མི་ལ་སྐད་ཆ་དྲིས་ག་དུས་བར་དུ། སོང་ཙང་སོ་སོ་རང་གི་ནོ་ལེ་ཇི་ཡར་སྤར། མཐོང་རྒྱ་ཆེ་རུ་འགྲོ་གི་རེད། ཨ་ནི་ཁྲོན་པའི་སྦལ་པ་ནི་རྒྱ་མཚོའི་སྦལ་པ་ཆགས་ཀྱི་རེད། ར། འོ་དེ་ང་འདུག་ཅིག་ལབ་སྙིང་བྲོ་སོང་། ད་བསླབ་བྱ་གང་ཞིག་ཡོང་གི་ཡོད་མེད། ལགས་འོང་གི་ལགས། དེ་རིང་ལས་ཀ་དགོངས་པ་ཞུས་ཡོད་འདུག་ཟེར་ཆེད་མངགས་དུས་ཚོད་བཏོན་བྱས་དགའ་པོ་བྱུང་སོང་། ཐུགས་རྗེ་ཆེ། ཨ་ཅག་པར་ཞིག་བརྒྱབ་སྟེ་ཞུ་གི་ལགས། འོ། ལགས་སོ། པ་པ་ར་ཛི་འགྲོ་ཆགས་སྟེ། ལགས་སོ། ལགས་འོང་། དེ་བྱས་ངས་ལག་པ་སྟོང་པ་མིན་ཟེར་ཅིག་ན་དེ་བྱས་ལགས་ཡང་དུས་ཚོད་ཁོམ་པ་བྱུང་སོང་ན་ལྷོད་ལྷོད་བྱས་བྱས། ལགས་སོ། ཐུགས་རྗེ་གནང་། དེ་བྱས་ནི་དེ་རིང་དགའ་པོ་བྱུང་སོང་ལགས། བྱས་དེ་འདྲ་བྱས་བྱས་ང་ཚོའི་ཆུང་ཆུང་སྐབས་སུ་རྒན་ལགས་ཀྱི་ཆོབ་དེ་འདྲའི་མང་པོ་ཉན་མྱོང་། གཞས་དེ་འདྲའི་མང་པོ་ཉན་གོ་སྐབས་བྱུང་ར། ཨོ་ཁེ། སོང་ཙང་འདུག་འཚར་ལོངས་བྱུང་གི་ར། དེ་རིང་དངོས་སུ་རྒན་ལགས་མཇལ་བཀའ་མོལ་བྱུང་བྱུང་། ལགས་སོ། དགའ་པོ་བྱུང་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། འདུག་བསམ་ཤ་ན་མ་རེད། ང་ཚོ་ལྷོད་ལྷོད་བྱས་རྒན་ལགས་ཀོ་ཕི་དེ་དྲངས་ཡིན། ཡ་ག་མེད། འདི།